ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ད་རྒྱལ་སྲས་ལག་ལེན་སོ་བདུན་ཁ་སང་གི་འདོན་མཚམས་དེ་ནས་ཞུ་གི་ཡིན་ད། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། དེ་ཕྱིར་གང་ལ་བརྟེན་ན་མི་བསླུ་བའི། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན། འོ་འདི་ཁ་སང་གི་འདོན་མཚམས་དེ་བྱས། ད་ཤིན་ཏུ་བཟོད་དཀའ་ངན་འགྲོའི་སྡུག་བསྔལ་རྣམས། སྡིག་པའི་ལས་ཀྱི་འབྲས་བུར་ཐུབ་པས་གསུངས། དེ་ཕྱིར་སྲོག་ལ་བབ་ཀྱང་སྡིག་པའི་ལས། ནམ་ཡང་མི་བྱེད་རྒྱལ་སྲས་ལག་ལེན་ཡིན། འོ་ད་སྡིག་སྤོང་དགེ་སྒྲུབ་བྱེད་དགོས་ཡ་དེ་གས་དེ། ཨ་ནི་ཅིག་སངས་རྒྱས་ཀྱི་བཀའ་རེད་ཟེར་ཡ་འདྲ་བོ། ཨ་ནི་ཅིག་ནང་པའི་ཆོས་པའི་གི་བྱེད་སྒོ་ཅིག་རེད་ཟེར་ཡ་བཟོ་འདྲ་བོ། དེ་འདྲའི་ཅིག་གི་སྐད་ཆ་མ་ཡིན་པ། ད་ཁྲལ་གྱི་འདུ་ཤེས་མ་ཡིན་པ། ཁུར་དུ་མ་སོང་བ། རྒྱན་དུ་སོང་བ། ད་གང་ལྟར་དགེ་སྡིག་སྤང་བླང་ལ་ཡང་བསླབ་དགོས་ཡས་ཀྱི་ཁ་སང་ཞུ་ཞུས་དེ་ག་རང་རེད། གནད་འགག་ག་པར་ཐུག་པ་རེད་ཟེར་ན། སོ་སོའི་ཁེ་ཕན་ལ་ཐུག་བསྡད་པ་ཡིན་པ། སོ་སོ་བདེ་སྐྱིད་འདོད་ཀྱི་ཡོད་པ་དང་སྡུག་བསྔལ་མི་འདོད་པ་ཅིག་ཡིན་ཕྱིན་ཆད་ཅིག་ཡིན་དུས། བདེ་བ་དེ་ག་ནས་ཡོང་གི་ཡོད་ཟེར་ཅིག་དེ་རྒྱུ་དགེ་བ་ལས་ཡོང་གི་ཡོད་དོ། དགེ་ལས་བདེ་འགྲོ་ཐམས་ཅད་དང་། མགོན་པོ་ཀླུ་སྒྲུབ་ཀྱིས་དབུ་མ་རིན་ཆེན་ཕྲེང་བའི་ནང་ལ་གསུངས། མི་དགེ་བ་ལས་སྡུག་བསྔལ་འབྱུང་། དེ་བཞིན་ངན་འགྲོ་ཐམས་ཅད་དང་། དགེ་ལས་བདེ་འགྲོ་སྐྱེ་བ་ཀུན་ཏུ་བདེ་བ་ཐོབ་ཡིན་ན་ཅིག་དེ་ངས་ཚིག་ཇི་མ་ཇི་བཞིན་རང་དུ་འགྲོ་མ་སོང་། ཨོ་དེ་འདྲ་གསུང་གི་འདུག་བ། དབུ་མ་རིན་ཆེན་ཕྲེང་བའི་ནང་ལ། ཨོ་ད་དེ་འདྲའི་ཅིག་གི་ཨ་ནི་གནད་ལ་བརྟེན་ནས་དགེ་སྡིག་སྤང་བླང་ལ་བསླབ་དགོས་ཀྱི་ཡོད་བསྡད་པ། གཅིག་བྱས་ཆོག་གི་མ་རེད། གཉིས་བྱས་ཆོག་གི་མ་རེད་ཟེར་དེ་གི་དེ་ཨ་ནི་མི་ཆོག་པ་མང་པོ་ཞེ་པོ་ཅིག་འདུག་བསམ་ཡ་ཅིག་སེམས་ལ་འཁོར་གྱི་ཡོད་པ་ཡིན་ན། ད་ཁོ་དེའི་མི་ཆོག་པའི་རིགས་དེ་གའི་དེ་གའི་གྲུབ་འབྲས་ག་རེ་འདུག་བ། དཔེར་ན། ཅིག་ཐ་མག་ནག་པོ་ཞེ་པོ་ལ་ཅིག་ད་ལྟ་ཐ་མག་ཉལ་ཐ། ཨ་ནི་རྒྱན་རྩེད། དབྱིན་ཇིའི་སྐད་ལ་ཡིན་ན་ཀ་སི་ནོ་ཟེར་འདུག་བ། འོ་ད་དེ་འདྲས་ཆང་རག་ཚོད་མེད་འཐུང་ཡ། ཨ་ནི་ད་དེ་གའི་དེ། འདུག་སེ་འདུག་ཅིག་སོ་སོས་དཔྱད་པ་བྱས་པ་ཡིན་ན་དེའི་གྲུབ་འབྲས་ག་རེ་འདུག་བ། དེ་ལ་བརྟེན་ནས་ལུས་བདེ་བ་ཡོང་ཡ་ཅིག་འདུག་བས། སེམས་སྐྱིད་པ་ཡོང་ཡ་ཅིག་འདུག་བས། དཔལ་འབྱོར་བཟང་བ་ཡོང་ཡ་ཅིག་འདུག་བས། ཚེ་རིང་བ་ཡོང་ཡ་ཅིག་འདུག་བས། ཨོ་ད་དེ་འདྲས་སེ་བྱས་བྱས། ཨོ་ད་དེ་མ་ཡིན་པ་བྱས། བག་ཡོད་ཚུལ་མཐུན་གཅིག་གི་སྒང་ལ་ཡང་བསྡད་བྱས། དེ་འདྲས་ཅིག་བྱས་པ་ཡིན་ན། དངོས་གནས་དྲང་གནས་སྒོར་མོ་ཐེར་འབུམ་མང་པོ། པས་དེ་ད་ག་བག་མེད་ལོངས་སྤྱོད་ཅིག་གི་ནང་ནས་ད་ལྟ་རྒྱན་རྩེད་ཀྱི་རྩེད་མོ་ཀ་སི་ནོ་ཟེར་མཁན་དེ་ནང་འདུག་སེ་བྱས་བྱས་སོ་སོའི་དཀའ་ལས་བརྒྱབ་བཞག་པ། ཕ་མའི་དཀའ་ལས་བརྒྱབ་བཞག་པའི་དངུལ་དེ་ག་ཚང་མ་ལོ་དེ་ནས་ཕར་འདུག་སེ་བྱས་ཕར་བཏང་བྱས། ཨ་ནི་རྗེས་ལ་ཡ་དེ་ལ་ངན་གོམས་ཆགས་པའི་སྐབས་ལ་སོ་སོའི་ས་ཁང་ས་ཞིང་དེ་ཚོ་ཕར་བཙོང་བྱས། ཨ་ནི་དེ་རྩེད་མོ་དེ་ནང་ལ་ཡ་འདུག་སེ་བྱས་རྩེད་ནས་ད་གྲུབ་འབྲས་ག་གེ་བསྟན་ཡ་མེད་བསྡད་པ། ཨ་ནི་ཐ་མག་ནག་པོ་འཐེན་མཁན་ལ་ཆ་བཞག་པ་ཡིན་ན་ཡང་དངོས་གནས་དྲང་གནས་ཅིག་ལུས་པོ་དེ་ཉམ་ཐག་པོ་ཞེ་པོ་ཅིག་བྱས་བྱས། ཨ་ནི་ག་གེ་གྲུབ་འབྲས་བསྟན་ཡ་མེད་བསྡད་པ། ཆང་རག་ཚོད་མེད་འཐུང་མཁན་དེ་ཡང་ཆང་གིས་ལབ་པ་རེད་ཟེར་གོ་རེད་ས། ཨ་རག་དང་ཆང་གིས་ལབ་པ་རེད་ཟེར། རྒན་གོག་རྩ་ནས་བཟོ་གི་མེད་ད་ཟེར་བྱས་ལབ་པ་རེད། ད་ཁོ་རྦད་དེ་སྐད་ཆ་ཉན་སྟངས་གཅིག་གི་ཐོག་ནས་ཕལ་ཆེར་དངོས་གནས་དེ་ལུས་པོ་ལ་ཡ་གཅེས་སྐྱོང་ཞེ་པོ་བྱེད་ཀྱི་མེད་འགྲོ་བསམ་པ་རེད། ད་ཁོ་རེད་མི་འདུག་ཨ། ཨོ་ད་དེ་ཚོད་མེད་འཐུང་བ་ཡིན་ན་མཆིན་པ་འདུར་ཡ་ལ་སོགས་པའི་དེ་འདྲ་དེ་འདྲས་ཀྱི་ཐོག་ནས་རྦད་ཅིག་ནམ་རྒྱུན་དངོས་གནས་ཁོ་རང་གི་ལུས་པོ་ཁོ་རང་གི་ཚད་ལོ་70 80་བསྡད་ཐུབ་མཁན་ཅིག་ཡིན་པ་ཡིན་ན་ཡང་ཨ་ནི་50 60་དེ་བ་ཡས་མས་ནས་ཨ་ནི་ཁོས་སྐྱོན་བཟོས་བྱས། མཆིན་པ་སྐྱོན་ལ་སོགས་པ་དེ་འདྲས་བཟོས་བྱས་ཨ་ནི་སྲོག་མ་གནས་པ་བཟོ་ཡ་ཅིག་འདི་རེད་འདུག་བ། ད་ཁོ་བག་མེད་ལོངས་སྤྱོད་དེ་གི་གྲུབ་འབྲས་དེ་ནང་མི་ལ་ལྟ་ཡ་མེད་བསྡད་པ། དཔལ་འབྱོར་ལ་ལྟ་ཡ་མེད་བསྡད་པ། སོ་སོའི་མི་ཚེར་གསོན་པའི་རིང་གི་གྲུབ་འབྲས་ལ་ལྟ་ཡ་མེད་བསྡད་པ། གཅིག་ལ་ལྟ་ཡ་མེད་བསྡད་པ། ད་དངོས་གནས་དྲང་གནས་ཀྱི་སྤྱི་ཚོགས་ཞབས་འདེགས་ཞེ་པོ་ཞུ་ཐུབ་པ་དེ་རིགས་ཅིག་ཁོ་ཡ་མེད་བསྡད་པ། ཨོ་ད་དེ་རྣམ་དཔྱོད་གཞན་དང་མི་འདྲ་བ་ཡོད་བསྡད་པ་དེ་གི་དེ་ཚང་མ་ལ་འཕྲོ་བརླག་བཏང་བྱས། དེ་འདྲས་ཡིན་ཙང་ཅིག་ནང་པ་སངས་རྒྱས་པའི་གཞུང་ནས་ཨ་ནི་ཅིག་ཁ་སང་ངས་ཞུས་པ་ནང་བཞིན། མངོན་མཐོ་ཐོབ་པའི་ཆོས་16་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་རེད། མངོན་མཐོ་ཐོབ་པའི་ཆོས་16། མི་དགེ་བ་10་དེ་གཅིག་བྱས། དེ་སྤོང་ཡག་དེ་བྱས། ཨ་ནི་དེའི་སྒང་ལ་ཡ་ཆང་མི་འཐུང་བ་དང་། ཨ་ནི་དེ་ནས་ རང་ལས་རྒན་པ་དང་ཕ་མ་དང་དེ་ཚོ་ལ་ཡང་གུས་པས་མཆོད་པ་དང་། ཨ་ནི་ཅིག་བྱམས་པ་སྒོམ་པ་དང་། ཨ་ནི་གཞན་ལ་ཡང་རྣམ་པར་མི་འཚེ་བ་དང་། ཨོ་ད་ངས་ཆ་ཚང་དེ་བློ་ལ་འགྲོ་མ་སོང་སྟེ། ཨོ་ད་དེ་ཚོ་གལ་ཆེན་པོ་ཡིན་པ་གསུང་གི་འདུག་བ། ཨོ་དེ་གས་དངོས་གནས་དྲང་གནས་རང་ཉིད་སྐྱིད་པ། སྤྱི་ལ་སྐྱིད་པ། ཨོ་ཅིག་ད་ལུས་བདེ་བ་ཚེ་རིང་བ་ཟེར་ཡ་དེ་གང་ག་ཡོང་ཡ་རེད་བ། དེ་འདྲ་ཡིན་དུས་ཅིག་ང་ཚོའི་སྡིག་སྤོང་དགེ་སྒྲུབ་བྱས་ཟེར་ཡ་དེ་ཅིག་ད་ཕུགས་ནས་མཐར་གཏུགས་ནས་བྱས་པ་ཡིན་ན། གནས་སྐབས་དང་མཐར་ཐུག་གཉིས་ཀ་ལ་ཡ་རང་གི་ཁེ་ཕན་ལ་ཡ་ཐུག་གི་ཡོད་བསྡད་པ་ཅིག་དེ་དགོངས་ཡ་དེ་གལ་ཆེན་པོ་ཡིན་པ་རེད། དེ་ཡིན་ཙང་ཤིན་ཏུ་བཟོད་དཀའ་ངན་སོང་སྡུག་བསྔལ་རྣམས། སྡིག་པའི་ལས་ཀྱི་འབྲས་བུ་གསུངས། དེ་ཕྱིར་སྲོག་ལ་བབ་ཀྱང་སྡིག་པའི་ལས། ནམ་ཡང་མི་བྱེད་རྒྱལ་སྲས་ལག་ལེན་ཡིན། སྲིད་གསུམ་བདེ་བ་རྩྭ་རྩེའི་ཟིལ་པ་བཞིན། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན། ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག། དོན་དུ་གཉེར་བ་རྒྱལ་སྲས་ལག་ལེན་ཡིན། ད་འདི་མན་ཆད་ནས་ད་ངེས་ལེགས་སྒྲུབ་པའི་ཚུལ་དེ་གསུང་གི་ཡོད་རེད། ད་མངོན་མཐོ་སྒྲུབ་པའི་ཚུལ་གྱི་གནད་དེ་གི་དེ་འགྲོ་ཚར་རེད། ཁ་སང་ང་ཚོས་ཞུས་པ་ནང་བཞིན། ད་ལྟ་འདི་ཚོགས་ཁང་འདི་གི་མཚན་གནང་བཞག་པ་དེ་ལ་ཕུན་ཚོགས་སྡེ་བཞི། ཕུན་ཚོགས་སྡེ་བཞི་ཟེར་མཁན་དེ་གནས་སྐབས་ཀྱི་བདེ་སྐྱིད་བསྒྲུབ་བྱ། མངོན་མཐོ་གི་ཨ་ནི་ནོར་ལ་བརྟེན་ནས་མངོན་མཐོ་ཕུན་ཚོགས་བདེ་སྐྱིད། མཐར་ཐུག་གི་ཆོས་ལ་བརྟེན་ནས་གཏན་དུ་བདེ་བའི་བདེ་བ་ཐར་པ། རྒྱུ་འབྲས་གཉིས་གཉིས་བྱས་བྱས། འདི་ཚོ་གནད་འགག་ཆེན་པོ་རེད་འདུག་ཨ། སྤྱིར་བཏང་འདི་ད་མི་ནང་པའི་ཆོས་གང་ག་གཏིང་ཟབ་པོ་ཡོད་ཀྱི་རེད། དེའི་ནང་ནས་སྔོན་གྱི་རྒྱལ་བློན་པཎ་གྲུབ་དེ་ཚོའི་གི་སྐུ་ལས་བསྐྱོན་ཞིང་། ལྷག་དོན་ལོ་ཙཱ་བ་དེ་ཚོས་སྐུ་ལས་བསྐྱོན་རྗེས་ལེགས་སྦྱར་གྱི་སྐད་ནས་ཨ་ནི་བོད་སྐད་ལ་ཚུར་བསྒྱུར་བཞག་པ་དེ་ཚོ་ཚིག་ཐུང་ཐུང་ཡིན་ན་ཡང་བསྡུས་ཆེན་པོ་ཞེ་པོ་རེད་བསྡད་འདུག་བ། དཔེ་མཚོན་འདྲ་ཅིག་ཆ་བཞག་ན་བདུད་རྩི། ད་ང་རང་ཚོ་བདུད་རྩི་ཨ་མི་རི་ཏ་བདུད་རྩི། བདུད་ཟེར་མཁན་ཅིག་དང་རྩི་ཟེར་མཁན་ཅིག་གཉིས་འདུག་བ། བདུད་ཟེར་མཁན་ནི། ཁོ་ཡིད་ལུས་ཚུལ་མཐུན་ཚུལ་དང་ལྡན་པ་ཅིག་བྱས་པ་ཡིན་ན། རྩི་སྨན་ནང་བཞིན་ཚེ་རིང་བ་ནད་མེད་པ་དེ་འདྲ་ཅིག་ཡོང་གི་རེད། ཡིད་ལུས་ཚུལ་མཐུན་ཚུལ་དང་ལྡན་པ་མ་ཡིན་པ་ཅིག་བྱས་པ་ཡིན་ན། དེ་དང་འགལ་བའི་གི་ཨ་ནི་རྦད་དེ་བདུད་དུ་བབས་པ་ནང་བཞིན་ཅིག་གི་ཨ་ནི་གང་ལྟར་ངན་སོང་ལ་མར་ལྟུང་གི་ཡོད་ནའི་རེད། ཨ་ནི་ཚེ་ཐུང་བ་བྱེད་ཀྱི་ཡོད་ནའི་རེད། ནད་མང་བ་བྱེད་ཀྱི་ཡོད་ནའི་རེད། འོ་དེ་འདྲ་ཅིག་དེ་ཡིན་ཙང་བདུད་རྩི། བདུད་རྩི་ཟེར་ཡ་དེ་ནང་ལ་མི་མཐུན་པའི་ཕྱོགས། དེ་ལ་གསུང་ཡག་གི་དོན་དག་ལ་མི་མཐུན་པའི་ཕྱོགས་བྱས་པ་ཡིན་ན་བདུད་དང་འདྲ་བ་ཅིག་རེད། མཐུན་པའི་ཕྱོགས་དེ་རྩི་སྨན་དང་འདྲ་བ་རེད། དེ་ག་ནང་བཞིན་ང་རང་ཚོ་ཕྱག་འཚལ་ཟེར་ཡ་ཅིག་འདུག་བ། ང་རང་ཚོ་ཕྱག་འཚལ་ཟེར་ཡ་དེ་ད་ལྟ་ན་མོ་ཟེར་ཡ་དེ་རེད་བ། ན་མོ་ཏཱས་བྷ་ག་བ་ཏེ་ན་མོ་ཟེར་ན་ད་ཕྱག་འཚལ་བ་རེད་བ། ད་ན་མོ་ཟེར་ཡ་དེ་ཚིག་དེ་ཡོང་གི་ཡོད་མེད་མི་ཤེས། བོད་པའི་སྐད་ཀྱི་དེ་ནང་ལ་ཕྱག་འཚལ་ཟེར་ཡ་དེ་ཕྱག་ཟེར་ཡ་དེ། གུས་པས་ལུས་དང་ངག་དང་ཡིད་ཀྱི་ཐོག་ནས་ལུས་ངག་ཡིད་གསུམ་གྱི་ཐོག་ནས་སོ་སོའི་དད་པ་བྱེད་པའི་ཡུལ་དེ་ལ་གུས་ཞབས་དང་འབྲེལ་བའི་སྒོ་ནས་ཨ་ནི་ད་ཕྱག་འཚལ་ཟེར་ནས་འདུད་པ་བྱས་པ་དེ་གིས་སོ་སོའི་ལུས་ངག་ཡིད་གསུམ་གྱི་སྡིག་པ་མང་པོ་ཅིག་གཙང་མ་བཟོ་གི་ཡོད་པ་ཡིན་ཙང་སྡིག་པ་དྲི་མ་ཕྱགས་པ་ཕྱགས། ཨ་ནི་སོ་སོའི་དད་པ་བྱེད་པའི་ཡུལ་དེ་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་མང་པོ་ཅིག་སོ་སོ་ལ་ཡང་ཨ་ནི་འཇུག་པར་བྱེད་ཀྱི་ཡོད་པའི་ཆ་ནས་འཚལ། འཚལ་ལོ་ཟེར་ནས་ང་འདོད་ཀྱི་འདུག་ཟེར་གྱི་འོ་དེ་སྡིག་པ་བྱང་བ་དང་ཨ་ནི་ཡོན་ཏན་དེ་གའི་དེ་གི་ཚུལ་སོ་སོའི་རྒྱུད་ལ་ཡང་མ་སྐྱེས་པ་སྐྱེད་པར་བྱེད། དེ་འདྲའི་ཅིག་གི་གནད་ལ་བརྟེན་ནས་ཡང་དེ་ལ་ཡང་སྒྲུབ་ཕྱོགས་གཅིག་དང་དགག་ཕྱོགས་གཅིག་མཐུན་ཕྱོགས་གཅིག་དང་མི་མཐུན་ཕྱོགས་གཉིས་ཀ་ཡོད་པ་ཕྱག་འཚལ། ད་སངས་རྒྱས་ཀྱི་བྱང་ཆུབ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་ཤོག་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར། བྱང་ཆུབ། དེ་ཚོ་ནང་ལ་ག་རེ་བྱང་། གནས་སྐབས་ངན་སོང་དུ་མི་སྐྱེ་ཡག་གི་དོན་དག་གི་སྡིག་པའི་ལས་བྱང་བ། མཐར་ཐུག་འཁོར་བ་ལ་མི་ལྟུང་བ་ཡ་བྱ་ཡག་གི་དོན་དག་ལ་ཉོན་མོངས་པ་དང་དེས་བཞག་པའི་བག་ཆགས་དེ་གི་དེ་མར་བྱང་བ། བྱང་ཟེར། ཆུབ་ཟེར་དེ་གི་འོ་ད་མངོན་མཐོའི་ཕུན་ཚོགས་ཀྱི་ཡོན་ཏན་དེ་གི་དེ་ཆུབ་པ། མཐར་ཐུག་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པའི་ཡོན་ཏན་དེ་གི་སོ་སོའི་རྒྱུད་ལ་ཡ་མ་སྐྱེ་བ་སྐྱེ་བ་དང་སྐྱེ་བ་གོང་ནས་གོང་དུ་ཆུབ་པ། ད་དེའི་ནང་དུ་ལ་ཡ་ཡོངས་རྫོགས་ལོག་གི་སྐད་ཆ་གང་ག་བྱང་ཆུབ་ཟེར་མཁན་དེ་ནང་ལ་ཡ་ཚང་ཐུབ་ཡ་དང་འདུ་ཐུབ་ཡ་དེ་འདྲ་ཅིག་ཡོད་བསྡད་པ། གཞན་དག་ཕར་བཞག་ད་ལྟ་ང་རང་ཚོས་ཀྱི་ད་ཕྱི་རྒྱལ་ལུགས་སྲོལ་བྱས་བྱས་ཞོགས་ཀ་བདེ་ལེགས། ཉིན་གུང་བདེ་ལེགས། དགོང་དག་བདེ་ལེགས་ཟེར་མཁན་ཅིག་འདུག་སེ་བེད་སྤྱོད་བཏང་བ་རེད་བ། ཨ་ནི་དེང་སང་ཁ་པར་ནང་ལ་ཡ་ཕར་ཚུར་བཤད་དུས་གསུམ་བདེ་ལེགས་བྱས་པ་རེད་བ། ད་དེ་འདུག་སེ་ཨ་མི་རི་ཀ་ནས་ཕར་རྒྱ་གར་དང་དེ་བ་ལ་སྐད་ཆ་བཤད་ཡོང་དུས་ད་སྔ་དྲོ་དགོང་ཞོགས་ག་པར་ཆགས་ཀྱི་ཡོད་མེད་ཧ་གོ་མི་འདུག་དུས་གསུམ་བདེ་ལེགས་ཟེར་བྱས་འོ་འདུག་སེ་འོ་ད། ད་དུས་ཚོད་མི་ཕྱི་རྒྱལ་གྱི་good morning, good evening ཟེར། good afternoon ཟེར། དུས་ཚོད་ཚིག་གི་དེ་ནས་པར་བཤུས་བྱས་པ་ཅིག་དེ་རེད་བ་ད། ཡིན་ན་ཡང་རྒྱ་གར་ལ་འཛམ་བུ་གླིང་གང་ག་དེ་འདྲས་རེད་མི་འདུག་བ། དཔེར་ན་རྒྱ་གར་ཡིན་ན་ཞོགས་ཀས་ཡིན་ན་ན་མ་སུ་ཏེ། ཉིན་གུང་ཡིན་ན་ན་མ་སུ་ཏེ། དགོང་དག་ཡིན་ན་ན་མ་སུ་ཏེ། དེ་ག་རང་རེད་བ། ཨོ། བོད་གངས་ཅན་ལྗོངས་ཀྱི་ད་སྔས་མ་སྔས་མ་གི་ཕྱག་བཞེས་ལ་དེ་ཨེ་ཡིན་མིན་ཡིན་མི་ཤེས་ཏེ། ད་གང་ལྟར་ང་ཚོ་བཙན་བྱོལ་ལ་སླེབས་ཚར་བའི་རྗེས་ཀྱི་སྐབས་ལ་ཡ་ཕྱག་བཞེས་ག་རེ་ཡོད་ཟེར་ན་བཀྲ་ཤིས་བདེ་ལེགས་ཟེར་དེ་རེད་བ། ད་བཀྲ་ཤིས་བདེ་ལེགས་ཟེར། ཨོ་ད་དེ་ལ་གནད་འགག་ཞེ་པོ་ཅིག་འདུག་བ། ད་དཔེར་ན་ཞོགས་ཀས་བདེ་ལེགས་ཟེར་ཡ་དང་བཀྲ་ཤིས་བདེ་ལེགས་ཟེར་ཡ་གཉིས་ནི་ད་ཚིག་དེ་དེ་བཟང་པོ་ཅིག་གི་བཀྲ་ཤིས་པའི་ཚིག་ཅིག་ལབ་པ་གཅིག་པ་རེད་དེ། དེའི་དོན་དག་ལ་བསམ་བློ་བཏང་པ་ཡིན་ན་ད་གནམ་དང་ས་ནང་བཞིན་གྱི་ཁྱད་པར་ཅིག་ཡོད་བསྡད་པ་ཅིག་ད་དཔེར་ན་ཞོགས་ཀས་བདེ་ལེགས་ཟེར་ན་ཞོགས་ཀས་དེ་ལ་ཡ་བདེ་པོ་དང་ལེགས་པོ་ཡོང་བ་ཅིག་ཟེར་ཅིག་གི་སྐད་ཆ་མ་གཏོགས་མེད་བསྡད་པ་ཅིག་བཀྲ་ཤིས་བདེ་ལེགས་ཟེར་མཁན་ཅིག་དེ་ངས་ཚོད་ཚོད་བྱས་ནས་ཞུས་པ་མིན་ད། ཨོ། བཀྲ་ཤིས་བདེ་ལེགས་ཟེར་ཡ་དེ་དེ་འདྲའི་གི་གཏིང་ཟབ་པོ་ཡོད་པ་དེ་ལོ་གཅིག་གཅིག་ལ་ཡ་གཙུག་ལག་ཁང་ལ་ཡ་ཨ་ནི་ལོ་གསར་ཚེས་པ་གཅིག་ལ་ཡ་ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ཨ་ནི་ཆིབས་བསྒྱུར་གནང་རྒྱུ་མང་ཚོགས་ལ་ཡ་ཨ་ནི་འཚམས་འདྲི་གནང་སོང་། དེ་དུས་བཀྲ་ཤིས་བདེ་ལེགས་ཀྱི་དེ་བཤད་པ་དེ་གསུངས་གནང་སོང་། ད་གཞི་ནས་དེ་ལ་དེ་འདྲའི་གི་ཚིག་གཏིང་ཟབ་པོ་ཅིག་ཡོད་པ་དེ་དེ་དུས་གཞི་ནས་འཁོར་སོང་། གཞི་ནས་ཚོར་སོང་། ཤེས་ཐུབ་པ་བྱུང་སོང་། དཔེ་མཚོན་ཆ་བཞག་པ་ཡིན་ན་བཀྲ་ཟེར་ན་ག་རེ་ཟེར་གོ་རེད། ཤིས་ཟེར་ན་ག་རེ་ཟེར་གོ་རེད། བདེ་ཟེར་ན་ག་རེ་རེད། ལེགས་ཟེར་ན་དེ་ཡིག་འབྲུ་བཞི་པོ་དེ་ཐུགས་སྣང་ཆེན་པོ་གནང་ཡ་ཡིན་པ་རེད། བཀྲ་ཟེར་ན་རྣམ་པར་བཀྲ་བ་ཟེར་ན་མ་འདྲེས་པ། འདྲ་སེ་འདྲེས་སེ་མ་ཡིན་པ། འཇག་གི་འཇིག་གི་མ་ཡིན་པ། པར་ཡིན་ན་པར་ཁམས་དྭངས་པོ་གཙང་མ། འོ་ད་དེ་འདྲས་ཅིག་ན་བཀྲ་ཟེར་དེ་གི་མ་འདྲེས་པ་གཙང་མ། ད་ཅིག་སྡིག་དང་མ་འདྲེས་པའི་དགེ་བ། འོ་ད་ཅིག་གང་དང་གང་ཡིན་ན་ཡང་ཉོན་མོངས་པ་དང་མ་འདྲེས་པ་ཟེར་ན་རེད། ད་གང་ལྟར་མི་མཐུན་ཕྱོགས་ཀྱི་ཨ་ནི་མ་བསླད་པ་ཅིག་གི་གཙང་མ་གཙང་རྐྱང་ཅིག་དེ་ལ་བཀྲ་ཟེར། ད་དེ་འདྲའི་བཀྲ་ཡ་དེ་ལ་རྣམ་པར་བཀྲ་ཡ་དེ་ལ་བཟང་པོ་ཡོད་ཆོག་རེད། ངན་པ་ཡོད་ཆོག་རེད། གང་ག་རེད་དེ། དེ་བཟང་པོ་ཡིན་པ་དེ་ཤིས། རྣམ་པར་བཀྲ་ཞིང་ཤིས་པའི་བཟང་པོ་ཡིན་པའི་གི་ཨ་ནི་དེ་དགེ་བ་དེ་བྱས། ད་བཀྲ་ཟེར་དེ་དགེ་བ་དེ་བྱས། ད་དེ་འདྲ་བའི་གི་དགེ་བ་དེ་ལ་རླབས་ཆེ་ཆུང་སྣ་ཚོགས་ཅིག་ཡོད་པའི་ནང་གི་དགེ་བ་ཅིག་གནས་སྐབས་ཀྱི་ཅིག་མངོན་མཐོ་སྒྲུབ་ཡས་ཀྱི་བརྩམས་པའི་དགེ་བའི་རིགས་མང་པོ་ཅིག་རྣམ་པར་བཀྲ་བའི་དགེ་བ་དེ་ག་དེ་གི་ཨ་ནི་སྐྱེ་བ་ཕྱི་མ་ཚེ་འདི་ལ་ཨ་ནི་མངོན་མཐོའི་ཕུན་ཚོགས་བདེ་སྐྱིད་ཕུན་སུམ་ཚོགས་པ་དང་སྐྱེ་བ་ཕྱི་མ་ལྷ་དང་མི་ཡི་གོ་འཕང་ཐོབ་ཡ་དེ་འདྲའི་ཅིག་ཡིན་པ་ཡིན་ཙང་གནས་སྐབས་ཀྱི་བསྒྲུབ་བྱ་བདེ་སྐྱིད་ཡིན་ཙང་བདེ། དེ་ནི་ད་ལྟ་ཕུན་ཚོགས་སྡེ་བཞིའི་ནང་གི་བདེ་དེ་རེད་ད། འོ་བདེ་བ་ཟེར་གི་འདོད་པ་ཟེར་གི་འོ་དེ་རེད། མངོན་མཐོའི་ཕུན་ཚོགས། དེ་ཡིན་ཙང་དགེ་བ་རྣམ་པར་བཀྲ་བའི་གི་ཅིག་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཀྱིས་མཚོན་པའི་ཨ་ནི་བཟང་པོའི་རིགས་དེ་ལ་བརྟེན་ནས་ཨ་ནི་གནས་སྐབས་ཀྱི་བསྒྲུབ་བྱ་མངོན་མཐོའི་ཕུན་ཚོགས་ཀྱི་བདེ་སྐྱིད་དེ་ཡོང་གི་ཡོད་པའི་ཆ་ནས་བདེ། འབྲས་བུ་བདེ། ད་དངོས་གནས་དྲང་གནས་ཀྱི་ཅིག་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ཡང་དག་པའི་ལྟ་བ་ལ་སོགས་པ་དེ་འདྲའི་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་ཡག་གི་ཅིག་ད་ཟབ་པ་དང་རྒྱ་ཆེ་བ་ཞུ་ན་འགྲིག་གི་རེད་བ། འོ་དེ་འདྲའི་ཅིག་གི་ཡོན་ཏན་རྣམ་པར་བཀྲ་བ་བཟང་པོ་དེ་སོ་སོས་ལག་ལེན་གང་ཐུབ་ཐུབ་ཅིག་བྱས་པ་ཡིན་ན། མཐར་ཐུག་གཏན་དུ་བདེ་བའི་ངེས་ལེགས་དེ་ཐོབ་ཀྱི་རེད། བདེ་ལེགས་ཟེར་བའི་བདེ་དང་ལེགས་གཉིས་པོ་དེ་བདེ་བ་དེ་གནས་སྐབས་ཀྱི་ཨ་ནི་བདེ་སྐྱིད་མངོན་མཐོ་དེ་དང་ལེགས་ཟེར་ཡ་དེ་གི་མཐར་ཐུག་གི་བདེ་སྐྱིད་ཐར་པ་དང་ཐམས་ཅད་མཁྱེན་པ་དེ་བདེ་ལེགས། ད་དེའི་ནང་དེ་ལ་ཡ་ད་བདེ་སྐྱིད་ཡོངས་རྫོགས་དུ་དེའི་ནང་ལ་ཡ་འཛུལ་ཚར་ཅིག་དེ་འདྲ་བ་དེ་རྒྱུ་དེ་ཨ་ནི་ཁོ་དགོངས་པ་བཞེས་ཤེས་མཁན་ཅིག་གིས་བཞེས་པ་ཡིན་ན། དེའི་ནང་ལ་སྐྱེས་བུ་ཆུང་ངུ་དང་འབྲེལ་བའི་ལམ་གྱི་རིམ་པ། སྐྱེས་བུ་འབྲིང་དང་འབྲེལ་བའི་ལམ་གྱི་རིམ་པ། སྐྱེས་བུ་ཆེན་པོ་དང་འབྲེལ་བའི་ལམ་གྱི་རིམ་པ་གང་ག་བཀྲ་ཤིས་ཟེར་མཁན་དེའི་ནང་ལ་ཡ་སྦྱར་ཡག་ཡོད་བསྡད་པ་ཅིག་དེ་སྦྱར་ཡག་ཡོད་བསྡད་པ་དེ་ག་རེ་རེད་ཟེར་ན། དེའི་མཇུག་གི་གཞུག་གུ་དེ་བདེ་ལེགས་ཟེར་ཡ་དེ་གི་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་ཉམས་སུ་བླངས་པ་ལ་བརྟེན་ནས་བྱུང་བའི་མངོན་མཐོའི་ཕུན་ཚོགས་དེ་བདེ་དེ་བྱས། འོ་ད་སྐྱེས་བུ་འབྲིང་དང་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ཉམས་སུ་བླངས་པ་ལ་བརྟེན་ནས་བྱུང་བའི་འབྲས་བུ་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པ་དེ་ལེགས་དེ་བྱས། འོ་ད་དེ་འདྲའི་ཅིག་གི་གཏིང་ཟབ་པོ་བར་འདྲ་བོ་ཅིག་ཞུས་པ་ཡིན་ན། ཕལ་ཆེར་བཀའ་འགྱུར་པོ་ཏི་བརྒྱ་པོ་དེ་གི་བརྗོད་བྱ་ཡོངས་རྫོགས་ལ་བཀྲ་ཤིས་བདེ་ལེགས་ཟེར་དེའི་ནང་ལ་ཡ་ཚུད་བསྡད་མཁན་ཅིག་དེ་འདྲའི་གི་ཚིག་ནུས་པ་དངོས་གནས་དྲང་གནས་ཀྱི་འཚམས་འདྲི་བྱེད་ཡག་གི་ཚིག་དེ་འཛམ་བུ་གླིང་འདིའི་ནང་ལ་བཙལ་ག་ཕྱིན་པ་ཡིན་ན་ཚིག་དེ་འདྲའི་ཅིག་དེ་གཞན་དག་ལ་རྩ་ནས་རྙེད་ཀྱི་མ་རེད་བསམ་པ་ཅིག་ང་དེ་འདྲ་དྲན་གྱི་ཡོད། འོ་བདུད་ཆེན་པོ། བདུད་ཆེན་པོ་ཞེ་པོ་ཅིག་རེད་འདུག་བ། དེ་འདྲའི་ཡིན་དུས་བཀྲ་ཤིས་བདེ་ལེགས་གསུང་ཡ་དེ་ཚིག་དེ་སྡོམ་ཆེན་པོ་ཅིག་ཡིན་བསྡད་པ་དེ། གལ་ཆེན་པོ་ཡིན་པ་དགོངས་ཡ་གཅིག་དང་། རྒན་པ་རྣམ་པ་ཚོ་ཚང་མ་མཁྱེན་གྱི་རེད། ༸གོང་ས་༸སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ ཕྱོགས་གང་དུ་ཕེབས་པ་ཡིན་ན་ཡང་། ད་ཕྱི་རྒྱལ་ཅིག་ལ་ཡ་གསུང་དུས་ནི་good morning གསུང་གི་ཡོད་ཀྱི་རེད། good afternoon གསུང་གི་ཡོད་ཀྱི་རེད་མ་གཏོགས་ཅིག་བོད་རིགས་སུ་གཏོགས་པ་ཧི་མ་ལ་ཡའི་རི་རྒྱུད་སུ་གཏོགས་པ་ཅིག་ལ་འདུག་ཕར་ཕེབས་པ་ཡིན་ན། སྔ་དགོང་ག་འདྲ་ཅིག་ལ་མཇལ་བ་ཡིན་ན་བཀྲ་ཤིས་བདེ་ལེགས་གསུངས་པ་མ་གཏོགས་ཞོགས་ཀས་བདེ་ལེགས། དགོང་དག་བདེ་ལེགས། ཉི་མ་བདེ་ལེགས་དེ་འདྲ་གསུངས་པ་ཅིག་ངས་ནི་ཁྱོན་ནས་ཚོར་མ་སོང་། དོ་སྣང་ཏན་ཏན་བྱས་པ་ཡིན། ཨོ་ད་དེ་ལ་གནད་འགག་ཅིག་འདུག་བ། ག་དུས་ཡིན་ན་ཡང་བཀྲ་ཤིས་བདེ་ལེགས་གསུངས་པ་དང་ལོ་གསར་ཚེས་པ་གཅིག་ལ་ཡང་བཀྲ་ཤིས་བདེ་ལེགས་ཀྱི་ད་ལྟ་ངའི་ལན་དེ་ཆ་ཚང་ཅིག་འཁྱོལ་ཐུབ་མ་སོང་། ང་རའི་ཀླད་པས་འདང་མ་སོང་། རྣམ་དཔྱོད་ཀྱིས་འདང་མ་སོང་མ་གཏོགས་ཅིག་དེ་ལས་ཟབ་པ་ཅིག་གསུངས་སོང་། ཨོ་གང་ལྟར་དེའི་ནང་དེ་ལ་ཡང་དངོས་གནས་ཅིག་ཚེ་འདི་གི་ཨ་ནི་རྒྱུ་འབྲས་ཀྱི་བདེ་སྐྱིད་ཀྱི་རྒྱུ་འབྲས་ཀྱི་རིམ་པ། སྐྱེ་བ་ཕྱི་མའི་རྒྱུ་འབྲས་ཀྱི་རིམ་པ། རང་གཞན་ཐམས་ཅད་ཀྱི་བདེ་སྐྱིད་ཀྱི་རྒྱུ་འབྲས་ཀྱི་རིམ་པ་ཡོངས་རྫོགས་ལོག་སྟེ་བཀྲ་ཤིས་བདེ་ལེགས་དེའི་ནང་ལ་ཡང་བསྡུས་པ་ཡིན་པ་ཅིག་དེ་དུས་གསུངས་སོང་། ཨོ་ད་དེ་ཨ་བོ་འདི་འདི་འདྲའི་ཅིག་གནད་ཆེན་པོ་ཅིག་ཡོད་ཟེར་བསམ་པ་ཅིག་ཨ་ནི་སྔས་མ་རྡོ་རྗེ་གདན་དུས་འཁོར་དབང་ཆེན་སྐབས་དེ་བ་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས་ཅིག་གསུངས་ནས་ཨ་ནི་བཀྲ་ཤིས་བདེ་ལེགས་ཀྱི་དེའི་མགོ་དེ་ལ་ཡ་ཨ་ནི་འཇམ་དཔལ་མཚན་བརྗོད་ཀྱི་ལུང་འདྲེན་གནང་ནས་བཀྲ་ཤིས་ཀུན་གྱི་བཀྲ་ཤིས་པ། གྲགས་པའི་བཀྲ་ཤིས་སྙན་གྲགས་ཆེ་བྱས་བྱས་ཨོ་དེའི་ཚིག་དེ་ཨ་ནི་འཇམ་དཔལ་མཚན་བརྗོད་ཀྱི་ཚིག་དེ་ལུང་འདྲེན་གནང་ནས་ཨ་ནི་བཀྲ་ཤིས་ཀྱི་སྐོར་དེ་ཨ་ནི་མར་གསུངས་པ་ཅིག་ཕལ་ཆེར་85འི་ལོ་དེ་རེད། དུས་འཁོར་དབང་ཆེན་ཨོ་དེ་དུས་དེ་སོ་སོའི་སེམས་ལ་ཡང་དོ་སྣང་བྱུང་སོང་། ཨོ་དེ་འདྲས་རེད། དེ་ང་རང་ཚོ་མང་ཚོགས་ཀྱི་ཐོག་ཡིན་ན་ཡང་བཀྲ་ཤིས་བདེ་ལེགས་དེ་ཡང་ཐུགས་སྣང་ཆེན་པོ་གནང་ཡ་ཅིག་རེད། ད་གང་ལྟར་རྒྱལ་སྲས་ལག་ལེན་སོ་བདུན་འདི་བཀྲ་ཤིས་བདེ་ལེགས་ཀྱི་དོན་དག་འགྲེལ་བཤད་རྒྱག་གི་ཡོད་པ་འདྲ་པོ་ཅིག་ཕྱོགས་གཅིག་ངོས་ནས་ཞུས་ན་དེ་འདྲ་པོ་འདུག་བ། ད་ད་ལྟ་འདི་བར་དུ་ཨ་ནི་མངོན་མཐོའི་ཕུན་ཚོགས་ཀྱི་བདེ་སྐྱིད་སྒྲུབ་སྟངས་རྣམ་པར་བཀྲ་བའི་དགེ་བ་ག་འདྲ་ག་འདྲ་ཅིག་བྱེད་དགོས་ཀྱི་ཡོད། ལོག་པའི་འཚོ་བ་དང་མ་འདྲེས་པ་ག་འདྲ་ཅིག་བྱེད་དགོས་ཀྱི་ཡོད། སྡིག་སྤོང་དགེ་སྒྲུབ་ག་འདྲ་ཅིག་བྱེད་དགོས་ཀྱི་ཡོད། ཨོ་དེའི་སྐོར་དེ་མངོན་མཐོ་སྒྲུབ་ཡག་གི་ཚུལ་ལས་བརྩམས་པ་དེ་གི་དེ་ཆ་ཚང་ལོ་ཁ་སང་དང་དེ་རིང་དེའི་ནང་དེ་ཡོང་གི་འདུག་བ། ཨོ་དེ་གི་ད་བདེ་ཟེར་དེ་བཀྲ་ཤིས་བདེ་ཟེར་དེ། ད་འདི་ནས་མར་བཀྲ་ཤིས་ལེགས་ཟེར་དེ་རེད། རྒྱུ་བཀྲ་ཤིས་ལས་འབྲས་བུ་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་སྟངས་དེ། སྲིད་པའི་བདེ་བ་རྩྭ་རྩེའི་ཟིལ་པ་བཞིན། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན། ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག་དོན་དུ་གཉེར་བ་རྒྱལ་སྲས་ལག་ལེན་ཡིན། སྤྱིར་བཏང་རེད། ང་ཚོ་མངོན་མཐོ་ཕུན་ཚོགས་ད་གང་ག་བ་ཡིན་ན་ལྟོས་ས་ལྟོས་བཅས་ཀྱི་ཐོག་ནས་བཤད་ཡ་རེད། བཟང་དང་ངན་ཟེར་མཁན་དེ་ལྟོས་ས་ལྟོས་བཅས་ཐོག་ནས་འགྲོ་ཡ་རེད། འཇམ་དང་རྩུབ། བཟང་དང་ངན་ཟེར་དེ་ཚོ་ཡོངས་རྫོགས་ལོ་ལྟོས་ས་ལྟོས་བཅས་ཐོག་ནས་འགྲོ་ཡ་རེད། ད་ཕྱོགས་གཅིག་གི་ངོས་ནས་བཤད་ཡོང་དུས་གནས་སྐབས་ཀྱི་བསྒྲུབ་བྱ་གཅིག་གི་ཐོག་ནས་ཞུས་ཡོང་དུས་ང་ཚོ་ལྷ་དང་མི་གི་གོ་འཕང་དེ་ང་ཚོ་ཐོབ་བྱ་རེད། ང་ཚོ་འདོད་བྱ་རེད། ཨོ་ད་ནི་ཕུན་ཚོགས་སྡེ་བཞིའི་ནང་གི་དང་པོ་དེ་དེ་རེད། ནོར་ལ་བརྟེན་ནས་མངོན་མཐོའི་ཕུན་ཚོགས་ཀྱི་བདེ་སྐྱིད་དེ་ཨེ་ནི་འབྲས་བུ་དེ་རེད། ཨོ་དེ་འདོད་བྱ་རེད། དེ་བསྒྲུབ་བྱ་རེད། རེད་དེ། ཁོ་དངོས་ཡོད་གནས་སྟངས་ཀྱི་ཁོའི་རང་བཞིན་དེ་ཨེ་ནི་བཙལ་བ་ཡིན་ན་ཨེ་ནི་གང་ལྟར་ལས་ཉོན་གྱི་གཞན་དབང་ཅན། ཨེ་ནི་གཏན་ཆགས་པའི་བདེ་སྐྱིད་མ་ཡིན་པ། སྐབས་རེ་ང་རང་ཚོ་འདི་འདྲ་འདུག་བ། ཨོ་ད་སྐྱེ་བ་ཕྱི་མ་མི་ལུས་ཐོབ་པར་ཤོག་སངས་རྒྱས་ཀྱི་བསྟན་པ་དང་མཇལ་བར་ཤོག་ཨེ་ནི་དམ་པའི་ཆོས་དང་མཇལ་བར་ཤོག་འདི་འདྲ་ཅིག་ང་ཚོ་སྨོན་ལམ་རྒྱབ་ཀྱི་ཡོད་རེད། རྒྱབ་དགོས་ཀྱི་རེད། རྒྱབ་འོས་པ་རེད། ཏན་ཏན་རེད། ད་ད་ལྟའི་དུས་ཚོད་དེ་ལ་དཀའ་ལས་ཁྱོན་ནས་མ་བརྒྱབ་པ་བྱས། འབད་བརྩོན་ཁྱོན་ནས་མ་བྱས་པ་བྱས། དེ་སྨོན་ལམ་དེ་རྒྱབ་རྒྱབ་བྱས་བསྡད་བསྡད་པ་ཡིན་ན་དེ་ཡང་ཆ་རྐྱེན་ཅིག་ཚང་གི་མེད་པའི་བཟོ་ཞིག་འདུག་བ། ག་རེ་རེད་ཟེར་ན་སོ་སོ་ད་ལྟ་སྨོན་ལམ་རྒྱབ་མི་དགོས་པ། དམ་པའི་ཆོས་དང་ནི་མཇལ་སོང་། མི་ལུས་ནི་ཐོབ་སོང་། དབང་པོ་ནི་ཚང་གི་འདུག་རྣམ་དཔྱོད་ནི་ཤེས་རབ་ནི་འདུག་དེ་འདྲའི་ཅིག་ཡོད་དང་ཡོད་བཞིན་པ་འདིའི་ཁ་ཐུག་དེ་ལ། ལམ་མ་ནོར་བ་སྟོན་པའི་དགེ་བའི་བཤེས་གཉེན་དེ་འདྲའི་ཅིག་གི་མང་པོ་ཅིག་གི་སྐུ་མདུན་ནས་ང་རང་ཚོ་ལ་དངོས་སུ་ཆོས་ཉན་ཡ་འདུག་སྒྲ་ཐག་ནས་ཉན་ཡ་འདུག་བརྙན་ཐུང་ནས་ཉན་ཡ་འདུག་སྐྱབས་མགོན་ཡིད་བཞིན་ནོར་བུའི་གསུང་ལོ་ལྔ་དྲུག་བདུན་བརྒྱད་དགུ་བཅུ་15འི་སྔོན་ལ་བཀའ་སློབ་གནང་བཞག་པ་དེ་ག་དེ་ད་ལྟ་ང་རང་ཚོ་ལ་ཉན་ཡ་གོ་སྐབས་ཆ་ཚང་ཡོད་བསྡད་པ་ཅིག་ད་དེ་ག་དེ་ཚང་མ་དོ་སྣང་ཁྱོན་ནས་མེད་པ་བྱས། ཚེ་འདི་ནང་གི་རྣམ་གཡེང་ཤ་སྟག་སྒང་ལ་ཡ་ཕྱིན་རྗེས་ཨ་ནི་སྐྱེ་བ་ཕྱི་མ་གཅིག་ཡོང་བར་ཤོག་སྐྱེ་བ་ཕྱི་མ་གཅིག་མི་ལུས་ཐོབ་པར་ཤོག་སངས་རྒྱས་ཀྱི་བསྟན་པ་དང་མཇལ་བར་ཤོག་ཟེར་ཏེ་ད་ཁོ། ནོར་བུ་རང་ལ་ཡོད་པའི་སྐབས་ལ་ནོར་བུ་ནོར་ཉམས་མ་ཆོད་པ་བྱས། ནོར་བུ་མི་ལ་ཤོར་ཚར་བའི་རྗེས་ལ་ཡ་ཨ་ནི་ནོར་བུ་ལག་པར་རག་པར་ཤོག་ཟེར་བ་འདྲ་བོ་འདྲ་བོ་ཆགས་གྲབས་ཆགས་གྲབས་ཀྱི་ཉེན་ཁ་འདུག་བ། ཨོ་དེ་ལྟར་དུ་མ་སོང་བ་ཅིག་གིས་ད་ལྟ་ཁ་ཡོད་ལག་ཡོད་འདིའི་ཐོག་དེ་ལ་ཡ་ད་མངོན་མཐོའི་ཕུན་ཚོགས་ཐོབ་པ་རེད་དེ་འདི་ལ་སྙིང་པོ་མེད་བསྡད་པ། གཏན་ཆགས་པའི་བདེ་སྐྱིད་མ་ཡིན་པ། ལས་ཉོན་གྱི་གཞན་དབང་ཅན་ཅིག་ཡིན་བསྡད་པ། ལས་ཉོན་གྱི་གཞན་དབང་འདི་ལས་ཐར་ཡག་ཅིག་ཡོད་དམ་མེད་ཟེར་མཁན་འདི་སོ་སོས་དཔྱད་པ་བྱེད་ཡག་གི་གོ་སྐབས་ཅིག་ཡོད་བསྡད་པ། ཨོ་ད་དེ་འདྲ་ཅིག་གི་ཐོག་ནས་ཨ་ནི་བརྩོན་དགོས་ཀྱི་རེད་དེ་གསུང་གི་ཡོད་རེད། སྲིད་པའི་བདེ་བ་རྩྭ་རྩེའི་ཟིལ་པ་བཞིན། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན། ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག། དོན་དུ་གཉེར་བ་རྒྱལ་སྲས་ལག་ལེན་ཡིན། འདི་དངོས་གནས་དྲང་གནས་ང་རང་ཚོ་ཚང་མ་ལོག་ལ་ཡ་འདི་ཚིག་འདི་ད་བསམ་བློ་གཏིང་ཟབ་བཏང་ཡག་ཅིག་དང་དྲི་བ་ཆེན་པོ་སླེབས་ཡག་གི་ད་ཚིག་ཅིག་རེད། ནམ་ཡང་མི་འགྱུར་ཐར་པའི་གོ་འཕང་ཐོབ་ཡག་ཅིག་ཡོད་རེད་པས་ཡོད་མ་རེད་པས། གཏན་ཆགས་པའི་བདེ་སྐྱིད་དེ་ཐོབ་ཡག་ཡོད་རེད་པས་ཡོད་མ་རེད་པས། ད་དཔེར་ན་རང་རང་སོ་སོ་རེད་པ་ཅིག་ངས་དེ་ཐོབ་ཐུབ་ཀྱི་རེད་པས་མ་རེད་པས་ཟེར། ད་དེ་དྲི་བ་ཆེ་ཤོས་དེ་ཡིན་པ་རེད། གལ་ཏེ་ཐོབ་ཐུབ་ཀྱི་མེད་པ་ཅིག་ཡིན་ན། ད་མི་ཚེ་འདིའི་ནང་ལ་གང་སྐྱིད་པ་གང་དགའ་བ་གང་མོས་པ་དེ་ག་རེ་བྱས་ཤེ་ན་དེ་ག་རེད། ད་ག་རེ་ཟེར་ན་གཏན་ཐར་པའི་གོ་འཕང་ཐོབ་ཡག་མེད་པ་ཡིན་ཙང་། ད་གལ་ཏེ་ཐར་པའི་གོ་འཕང་ཐོབ་ཐུབ་ཡག་ཅིག་ཡོད་པ་ཡིན་ན། ད་འདི་ད་ལན་མི་ཐོག་འདིའི་ནང་འདི་ལ་ཡ་དཀའ་ལས་བརྒྱབ་པ་འདི་ལས་ལྷག་པ་ཅིག་གི་གོ་སྐབས་ཅིག་བཟང་ང་དེ་ལས་ལྷག་པ་ཅིག་རག་ཡག་མེད་བསྡད་པ་ཅིག་འོ། འགྲོ་བ་རིགས་དྲུག་གི་སེམས་ཅན་ཟེར་ཡ་དེ་ང་རང་ཚོ་གི་ད་དཔེ་ཆའི་ནང་ལ་གསུངས་བཞག་པའི་རེད་དེ། དངོས་སུ་ཁ་ཡོད་ལག་ཡོད་ཀྱི་ད་ཐུག་ཡ་ཡོད་བསྡད་པ་དེ་དུད་འགྲོའི་སྤྱི་ཚོགས་དེ་དང་མིའི་སྤྱི་ཚོགས་འདི་གཉིས་ཡིན་པ་རེད། དུད་འགྲོའི་སྤྱི་ཚོགས་དེ་བདེ་སྡུག་གི་ཚོར་བ་མྱོང་མཁན་ཅིག་ཡིན་པ་རེད། མིའི་སྤྱི་ཚོགས་འདི་ཡང་བདེ་སྡུག་གི་ཚོར་བ་མྱོང་མཁན་ཅིག་ཡིན་པ་རེད། ད་དངོས་གནས་དྲང་གནས་བདེ་བ་སྒྲུབ་པའི་གི་ཐབས་ཚུལ། སྡུག་བསྔལ་སེལ་བ་གི་ཐབས་ཚུལ། ད་དེ་གས་དེ་དུད་འགྲོ་དང་མི་གཉིས་པོ་དེ་ད་དཔེ་ད་གནམ་དང་ས་ཁྱད་པར་ཆེན་པོ་ཡོད་བསྡད་པ་ཅིག་གི་དངོས་གནས་ད་དུད་འགྲོ་དེ་གས་དེ་འཁྱག་ན་ལྟོགས་ན་ག་རེ་བྱས་པ་ཡིན་ན་ཅིག་འབད་བརྩོན་ཅིག་བྱས་ཅིག་སྒུར་སྒུར་སྒུར་སོ་སོ་གཅིག་པོ་ཅིག་འགྲོ་བསྡད་ཅིག་མ་གཏོགས་ཅིག་གི་འོ། ང་འཁྱག་གི་འདུག་ཟེར་ནས་ཚ་ལོག་བཏང་གི་ཡིན་ཟེར་ཡ་མི་འདུག་ང་ཚ་བ་ཚིག་གི་འདུག་གྲང་ལོག་བཏང་གི་ཡིན་ཟེར་ས་ཡ་མི་འདུག་ད་དེ་འདྲའི་ཅིག་གི་ཆ་རྐྱེན་མང་པོ་ཅིག་གི་ཐོག་ནས་མིའི་རྣམ་དཔྱོད་ཀྱི་རྩལ་ལས་ཨ་ནི་མིའི་ཕུན་ཚོགས་ཀྱི་བདེ་སྐྱིད་དེ་གཞན་དང་མི་འདྲ་བ་ཅིག་གི་ད་ཆེན་པོ་ཅིག་ཡོད་བསྡད་པ་ཅིག་དང་དུད་འགྲོའི་ད་སྤྱི་ཚོགས་ཀྱི་ད་དཀའ་ངལ་དེ་གས་དེ་ད་ཧང་སང་ཡ་ཅིག་གི་དཀའ་ངལ་ཅིག་ཡོད་བསྡད་པ་ད་དེ་འདྲས་ཅིག་ཡིན་པ་ཡིན་ན། ད་ད་ལྟའི་མིའི་སྤྱི་ཚོགས་ཐོབ་པར་ཤོག་ཟེར་བའི་སྨོན་ལམ་རྒྱབ་མི་དགོས་པ་སོ་སོ་ལ་ཐོབ་བསྡད་པའི་དུས་ཚོད་འདི་ལ་ད་དངོས་གནས་དྲང་གནས་ཀྱི་གཏན་ཆགས་པའི་གི་འཁོར་བ་འདི་ལས་ཐར་ཡག་ཅིག་གི་ཐབས་ཤེས་ད་བྱེད་རན་པའི་དུས་ཅིག་སླེབས་བསྡད་ཡག་ཅིག་ཡིན་བསྡད་པ་ཅིག་ད་འོ་ན་འཁོར་བ་འདི་ལས་ཐར་ཐུབ་ཀྱི་རེད་པས་ཟེར་ཏེ། ཨ་ནི་དེ་བཞིན་གཤེགས་པའི་གསུང་ཡག་དེ་ལ། སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་རིགས་ཀྱིས་ཁྱབ་པ་རེད། སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ནུས་པ་ཅིག་ཡོད་རེད། འོ་ད་དེ་གསུངས་པ་རེད་ཟེར་བས་ཕན་གྱི་མི་འདུག་བ། ང་རང་ཚོ་ལ་དངོས་གནས་སོ་སོ་ངེས་པ་རྙེད་ཡག་ཅིག་དགོས་ཀྱི་འདུག་བ། སྤུ་གུ་ཆུང་ཆུང་ད་ལྟ་སྐྱེས་མ་ཐག་པ། ཨ་མ་ཡང་ལབ་མི་ཐུབ་མཁན། ཨེ་ཟེར་ནས་སྐད་མ་གཏོགས་རྒྱག་ཡ་མེད་མཁན་དེ་ཡང་། ཁོ་མ་འོངས་པ་ལ་ཡ་རྦད་དེ་འཛིན་གྲྭ་དགུ་པ་10པ་ཐོན། མཐོ་རིམ་སློབ་གྲྭ་ཐོན། པོ་རོ་ཕེ་སར་གྱི་ལས་ཀ་དེ་གས་དེ་ཚང་མ་བྱེད་ཐུབ་ཡག་ནུས་པ་དེ་དེ་དུས་ཡོད་རེད་ཡོད་མ་རེད་ཟེར་ཏེ་ད་དྲི་བ་ཅིག་རེད། སྤུ་གུ་ད་ལྟ་ཁ་གྲག་མི་ཐུབ་མཁན་དེ། ཡང་ཀ་ཁ་ལབ་མི་ཐུབ་མཁན་དེ། འོ་དེ་ནུས་པ་མེད་པ་ཡིན་ན། ཁོ་མ་འོངས་པར་ཡང་ལོ་20རྩ་གྲངས་30སོ་གྲངས་སླེབས་པའི་སྐབས་ལ་ཤེས་ཡོན་དེ་གས་དེ་སྦྱར་ཤེས་ཀྱི་མ་རེད། ག་རེ་ཟེར་ན་ཁོ་ལ་ནུས་པ་དེ་ཡོད་མ་རེད་བ། ཁོ་ལ་ནུས་པ་ཡོད་ཙང་ཁོ་ནུས་པ་དེ་ལ་དཔག་པ་ཅིག་གི་སློབ་སྦྱོང་སྤྲད་ཡོང་དུས་ཁོ་དེ་གས་ཚང་མ་སྦྱར་ཐུབ་མཁན་ཅིག་ཆགས་པ་རེད་བ། འོ་ད་དེ་འདྲའི་ཅིག་གིས་སྤུ་གུ་ཆུང་ཆུང་བསམ་མེད་བྱིས་པ་ད་ལྟ་སྐད་ཆ་བཤད་མི་ཐུབ་མཁན་དེ་ཡང་མ་འོངས་པ་ལ་ཡང་སློབ་སྦྱོང་ཚད་ལྡན་གྱི་མཐོན་པོ་བྱེད་ཐུབ་ཡ་ཅིག་གི་ནུས་པ་ཅིག་ཡོད་བསྡད་པ། འོ་བག་ཆགས་ཅིག་ཡོད་བསྡད་པ། དཔེ་དེ་བཞག་ནས་ད་ལྟ་ང་རང་ཚོས་མ་བྱས་པ་ཅིག་མ་གཏོགས་བྱས་པ་ཡིན་ན། སོ་སོའི་རྒྱུད་ལ་ཡང་ཉོན་མོངས་པ་ཐམས་ཅད་ཕར་བྲལ་ཐུབ་ཡག་གི་ནུས་པ་ཅིག་ཡོད་བསྡད་པ་ཅིག་ཡིན་བསྡད་པ་དེ། ད་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་རིགས་ཀྱིས་ཁྱབ་པ་རེད་ཟེར་མཁན་གྱི་དཔེ་མཚོན་གཅིག་དེ་དེ་ནས་ད་མཚོན་ཐུབ་ཡག་ཅིག་རེད། རྒྱུ་མཚན་གཉིས་པ་དེ་ག་འདྲ་ཅིག་རེད་ཟེར་ན། ང་རང་ཚོ་གི་ད་ལྟའི་སེམས་ཟེར་ཡ་དེ་སེམས་ད་དེ་ཕལ་ཆེར་སྤྱིར་ཨ་ནི་ག་རེ་ཟེར་དགོས་རེད། ནང་པའི་གཞུང་དང་དེའི་ནང་ནས་སྔགས་ཀྱི་གཞུང་ནས་གསུང་གི་ཡོད་རེད། ང་རང་ཚོ་ལ་ཤེས་པ་རགས་པ་ཕྲ་བ་ཤིན་ཏུ་ཕྲ་བ་ཟེར་མཁན་ཅིག་ཤེས་པ་ཤིན་ཏུ་ཕྲ་བ་ཟེར་མཁན་དེ་ད་དངོས་གནས་དྲང་གནས་ཀྱི་སྐྱོན་གྱི་དྲི་མའི་རང་བཞིན་གྱིས་རྩ་བ་ཉིད་ནས་གོས་མེད་བསྡད་པ་ཅིག་གཉུག་མའི་འོད་གསལ་གྱི་སེམས། འོ། དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་འདི་འདྲའི་གསུང་གི་ཡོད་རེད། ས་ཡི་དཀྱིལ་ན་ཡོད་པའི་ཆུ། དྲི་མ་མེད་པར་གནས་པ་ལྟར། འདི་ཆོས་དབྱིངས་བསྟོད་པའི་ཚིག་རེད། ཉོན་མོངས་ནང་ན་ཡེ་ཤེས་ཀྱང་། དེ་བཞིན་དྲི་མ་མེད་པར་གནས། ད་ལྟ་ཆུ་མདངས་རྙོག་རྦད་དེ་རྙོག་མ་གཅིག་དེ་ལམ་སང་འཐུང་ཐུབ་ཀྱི་མ་རེད་དེ། ཁོ་འཁྲུད་འཁོར་གཙང་མ་བཟོ་ས་གཅིག་གི་ནང་ལ་བསྐྱལ་བ་ཡིན་ན། འོ་ད་དེང་སང་བི་སི་ལ་རི་ཟེར་ཡག་གི་ཆུ་གཙང་མ་ཅིག་འདུག་བ། འོ་ཁོ་ཆགས་ཐུབ་ཡག་ཅིག་ཡོད་བསྡད་པ། རྦད་བཏུང་ཐུབ་ཡག་ཅིག་ཡོད་བསྡད་པ། འོ་ད་དེ་ག་རེ་རེད། ཆུའི་རང་བཞིན་ལ་རྙོག་མ་མ་ཞུགས་ཙང་ཨ་ནི་ཁོ་གཙང་མ་བཟོ་ཐུབ་ཡག་གི་ནུས་པ་ཅིག་ཡོད་རེད། འོ་ད་དེ་རིགས་པ་ལ་བཞག་ནས་ཨ་ནི་ འདི་རེད་བ། ཆུ་ཡི་རང་བཞིན་ལ་རྙོག་མ་མ་ཞུགས། སེམས་ཀྱི་རང་བཞིན་ལ་དྲི་མ་མ་ཞུགས། འོ་ད། སེམས་ཤིན་ཏུ་ཕྲ་བ་དེ་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན་རང་བཞིན་གྱི་དྲི་མས་རྩ་བ་ཉིད་ནས་གོས་བསྡད་མེད་བསྡད་པ། ད་ཆགས་སྡང་རྨོངས་གསུམ་ཟེར་མཁན་དེ་གློ་བུར་གྱི་རྟོག་ཚོགས་ཀྱིས་བསྒྲིབས་བསྡད་པ་ཅིག་ཡིན་བསྡད་པ། གློ་བུར་གྱི་རྟོག་ཚོགས་ཟེར་ཁོ་ལ་གློ་བུར་ལབ་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། ང་རང་ཚོ་ཆགས་སྡང་གི་བློ་དེ་གས་དེ་མི་ཚེ་གང་པོ་སྐྱེ་སྐྱེ་བ་བསྡད་ཀྱི་མི་འདུག་བ། འོ་སྐབས་རེ་ཆགས་སྐབས་རེ་སྡང་སྐབས་རེ་བཏང་སྙོམས། འོ་དེ་འདྲ་ཡིན་ཙང་ཁོ་གློ་བུར་གློ་བུར་དུ་བྱས་བྱས་ཡོང་གི་ཡོད་བསྡད་པ་གཅིག་དེ་དེ་རེད། གཞོགས་གཅིག་གི་ངོས་ནས་བག་ཆགས་ཏོག་ཙམ་ཡོད་ཀྱི་རེད། བག་ཆགས་ཀྱི་མཐུ་ལས་ཡིན་གྱི་རེད། ཡང་བསྐྱར་ཁོ་གློ་བུར་བ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཁོ་ལ་གནོད་བྱེད་ཀྱི་གཉེན་པོ་ཨ་ནི་གཅིག་སྐྱེས་པ་ཡིན་ན་སྐྱེ་ཐུབ་ཡག་གི་ནུས་པ་ཅིག་ཡོད་དེ་ནས་ཁོ་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་ནས་བྲལ་ཐུབ་ཡག་ཅིག་ཡོད་བསྡད་པ་དེ་ཡིན་པའི་ཆ་ནས་ཨ་ནི་ཆགས་སྡང་གི་ཆགས་སོགས་ཀྱི་བློ་དེ་གས་དེ་ཚང་མ་བློ་ཨ་ནི་གློ་བུར་བ་རེད། ད་སེམས་ཀྱི་རང་བཞིན་ལ་ཆགས་སོགས་ཀྱི་བློ་མ་ཞུགས་པ་དང་། ཆགས་སོགས་ཉོན་མོངས་དེ་གས་དེ་གཉེན་པོས་བཅོམ་རུང་ཡིན་པ་དང་། ཨ་ནི་གློ་བུར་བ་ཡིན་པའི་རྒྱུ་མཚན་གཉིས་ལ་བརྟེན་ནས་ཨ་ནི་ང་ཚོའི་རྒྱུད་ཀྱི་དྲི་མ་དེ་གས་དེ་ཨ་ནི་དག་ཐུབ་ཡག་གི་ནུས་པ་ཅིག་ཡོད་བསྡད་པ། འོ་དེ་འདྲ་ཡིན་ཙང་ཨ་ནི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ནུས་པ་ཡོད་རེད། འོ་དེ་འདྲ་ཞིག་གསུངས་པ་ཡིན་པ་རེད། དེ་ད་ང་ཚོའི་སེམས་ལ་བཞག་དགོས་ཡག་གི་རྩ་བ་ཅིག་རེད། འོ། དེ་ད་ཡིན་པ་དེ་ག་འདྲ་རེད་ཟེར་ན། མི་ཚེ་སྟོད་ལ་མི་ཆགས་སྡང་གི་བློ་ཚ་པོ་ཅིག་དཔེ་ཤུགས་ཆེན་ཡོད་བསྡད་མཁན་ཅིག་ཡིན་ཡང་། སོ་སོའི་སྒོམ་ཉམས་ལེན་ཅིག་དང་ཅིག་སྤང་བླང་བྱེད་སྒོ་རྣམ་གཞག་ཅིག་གི་ཐོག་ནས་མི་ཚེ་སྨད་ལ་ཡ་དངོས་གནས་ཆགས་སྡང་གི་བློ་དེ་ཧ་ཅང་ཆུང་རུ་འགྲོ་ཡ་ཅིག་ཡོད་བསྡད་པ། མི་ཚེ་ཚེ་སྟོད་དང་ཚེ་སྨད་ལ་འགྱུར་བ་འགྲོ་ཡ་ཡོད་བསྡད་པ་ང་ཚོས་མཇལ་ཡ་ཡོད་བསྡད་པ་ཅིག་འོ་ད་མཐོང་ཡ་ཡོད་བསྡད་པ་ཅིག་སོ་སོའི་ཉམས་མྱོང་ལ་དཔག་ན་ཡང་གང་ལ་གང་འཚམ་ཤེས་ཐུབ་ཡ་ཡོད། དེ་ཡིན་པས་ཆགས་སོགས་ཉོན་མོངས་དེ་གས་དེ་ཨ་ནི་གློ་བུར་བ་ཡིན་པ། དེ་འདྲ་ཡིན་དུས་ད་དངོས་གནས་དྲང་གནས་ད་ལན་ང་ཚོའི་མི་ཐོག་འདིའི་ནང་ལ་ད་ཅིག་དེ་འདྲའི་ཅིག་གི་ཨ་ནི་རང་ལ་དཀའ་ངལ་སྤྲད་མཁན་གྱི་སྡུག་པོ་བཏང་མཁན་གྱི་ཨ་ནི་རང་གཅེས་འཛིན་བདག་ཏུ་འཛིན་པའི་བདག་འཛིན་ཆགས་སྡང་ཉོན་མོངས་ཟེར་མཁན་དེ་ལས་བྲལ་ཡག་ཅིག་གི་ཐབས་ཤེས་བྱེད་ཡག་ཅིག་ཡོད་པ་ཡིན་ན་ད་ད་ལན་བྱེད་དགོས་ཀྱི་འདུག་ད་ལན་མི་ཐོག་འདི་ག་ལ་མ་བྱས་ན་དེ་ཕངས་པོ་རེད་ཤག་བསམ་པ་ཅིག་གི་ད་ལྟ་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷས་སྤྱོད་འཇུག་ནང་གསུངས་པ་དེ་རེད། ལོང་བས་ཕྱག་དར་ཕུང་པོ་ལས། ཇི་ལྟར་རིན་ཆེན་རྙེད་པ་དང་། དེ་བཞིན་ཇི་ཞིག་ལྟར་དེ། བྱང་ཆུབ་སེམས་དེ་བདག་ལ་རྙེད་ཟེར་ནས། ད་དཔེ་དེ་མིག་ལོང་བ་ཅིག་གིས་དཔེ་གད་སྙིགས་དཀྱིལ་ནས་གསེར་རྡོག་རྡོག་ཅིག་རྙེད་པ་ནང་བཞིན་ཅིག་གི་ད་ལན་དངོས་གནས་དྲང་གནས་ཀྱི་སྟེས་དབང་གཏམ་འགྲིག་གི་མི་ལུས་འདི་འདྲ་ཅིག་ཐོབ་བསྡད་པའི་ཁ་ཐུག་དེ་ལ་ད་སྤང་བླང་འཇུག་ལྡོག་ཤུགས་སྐྱོན་ཡ་དེ་གལ་ཆེ་ཤོས་ཡིན་པ་རེད་ཟེར་ནས་དེ་གསུང་གི་ཡོད་རེད། ད་ཐོག་མེད་དུས་ནས་བདག་ལ་བརྩེ་བ་ཅན། ད་དེ་གི་ཐར་པ་སྒྲུབ་ཚུལ་སྐོར་དེ་དེ་འདྲ་ཅིག་འགྲིག་འགྲོ་གི་ཡོད་ཡིན་ས་རེད། ད་ཐམས་ཅད་མཁྱེན་པ་སྒྲུབ་ཚུལ་སྐོར་དེ་འོ་རེད། ད་ལྟ་ང་རང་ཚོ་མ་གྱུར་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཟེར་ནས་ང་ཚོ་ཚད་མེད་བཞི་ཕྱག་ཆེན་གསུངས་དང་གསུང་བཞིན་པ་དེ་འདྲ་ཅིག་རེད། ཏན་ཏན་རེད། ད་དེ་འདྲས་ཅིག་གི་སྡུག་བསྔལ་རྒྱུ་དང་བྲལ་བ་གི་ཨ་ནི་སྙིང་རྗེ་ཚད་མེད། བདེ་བ་དང་ལྡན་པར་འདོད་པའི་གི་ཨ་ནི་ལྡན་པར་གྱུར་ཅིག་བྱམས་པ་ཚད་མེད། ཨ་ནི་བདེ་བ་དེ་དང་མི་འབྲལ་བར་འདོད་པའི་དགའ་བ་ཚད་མེད། ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ཚད་མེད། ཚད་མེད་བཞི་དེ་འདྲས་ཅིག་ཡོང་བ་བྱས་པ་ལ། སྡུག་བསྔལ་ག་རེ་ཡིན་པ་བདེ་བ་ག་རེ་ཡིན་པ་དེ་མ་ཤེས་ན་དེ་ཨ་ནི་བདེ་བ་ག་རེ་རེད་སྡུག་བསྔལ་ག་རེ་རེད་ཟེར་ན་ཨ་ནི་དེ་ཡག་པོ་ཅིག་མེད་ན་ཨ་ནི་དེ་ཚད་མེད་བཞི་དེ་ད་ག་ཁ་ཙམ་ཚིག་ཙམ་ཆགས་ཡག་གི་དེ་འདུག་བ། ད་དེ་འདྲས་ཡིན་ཙང་ད་ལྟའི་ང་རང་ཚོ་གི་འཁོར་བའི་སྡུག་བསྔལ་ཟེར་ཡག་གི་འཁོར་བའི་སྡུག་བསྔལ་དེ་ཨ་རག་ཨ་རོད་ཟེར་ཡག་དང་གྲོད་ཁོག་ལྟོགས་པའི་སྡུག་བསྔལ་ཟེར་ཡག་དེ་འདྲའི་སྐད་ཆ་ཅིག་མིན་པ་རེད། དེ་ཕར་བཞག་ནས་ད་ལྟ་ང་རང་ཚོ་ལ་ཡ་རྦད་དེ་གྲོད་ཁོག་ལྟོགས་པའི་སྒང་གི་ཁ་ལག་ཟས་པའི་གྲོད་ཁོག་རྒྱགས་པའི་བདེ་བ། འཁྱག་པའི་སྐབས་ལ་དུག་ལོག་གོན་པའི་བདེ་བ། དེ་འདྲ་བའི་གི་ཨ་ནི་ཅིག་བདེ་བ་དེ་ཡང་འཁོར་བའི་བདེ་བ་རེད། གཏན་ཆགས་པའི་བདེ་སྐྱིད་མ་རེད་ཟེར་ཏེ། ཨོ་དེ་འགྱུར་བའི་བདེ་བ་དེ་ཡང་སྡུག་བསྔལ་བའི་རང་བཞིན་ལས་མ་འདས་པ་རེད་གསུང་གི་ཡོད་རེད། ཨོ། ད་ལྟ་ང་རང་ཚོ་བདེ་བའི་མིང་བཏགས་བཞག་པ་དེ་ཚོ་ཡང་བདེ་བ་ངོས་འཛིན་བྱེད་ཡ། ཚོང་ཁང་ནང་དེ་པར་ཁྲ་ཁྲ་སི་སི་ཞེ་པོ་ཅིག་ཡོད་བསྡད་པ་དེ་གས་དེ་ཚང་མ་ལོ་བདེ་བ་སྒྲུབ་པའི་ཆ་རྐྱེན་ཤ་སྟག་ཡོད་བསྡད་པ་དེ་ཡང་དོན་ལ་སྡུག་བསྔལ་འབྱིན་པའི་རང་བཞིན་རེད་གསུང་གི་ཡོད་རེད། ཨོ་དེ་ཅིག་ཏན་ཏན་རེད། དེ་ཡིན་པ་དེ། དཔེར་ན་གྲོད་ཁོག་ལྟོགས་པའི་སྐབས་ལ་ཁ་ལག་ཟས་ན། ད་གྲོད་ཁོག་ཕན་པོ་ཞེ་པོ་ཡོང་གི་རེད་བ། རེད་དེ། མི་གཅིག་གིས་བསྡད་ས་ད་ག་རང་ལ་བཞག་བཅུག་བྱས་ད་ཁྱེད་རང་ཁ་ལག་ཟོ་ཨ། ཁ་ལག་ཟོ་ཨ་ཟེར་ནས་ཕལ་ཆེར་ད་ ད་ཀི་ལོ་1་གི་ཚོད་ཅིག་ཟ་ཐུབ་ཀྱི་ཡོད་འགྲོ། ཀི་ལོ་2་ཀྱི་ཚོད་ཅིག་ཟ་ཐུབ་ཀྱི་ཡོད་འགྲོ། ཡང་བསྐྱར་ཨུ་ཚུགས་བརྒྱབ་པ་ཡིན་ན་ཞེ་མེར་ལོག་བྱས་དེ་སྡུག་བསྔལ་གྱི་རང་བཞིན་ལ་འགྲོ་གི་རེད་མ་གཏོགས་ཅིག་ད་ཁ་ལག་ཟ་ཡི་ད་ལྟའི་ཁ་ལག་ཟ་ཡི་ཞིམ་པོ་འདུག་ཟེར་ཡ་ཅིག་ཡོང་གི་མ་རེད་བ། ཁོ་སྡུག་བསྔལ་བའི་རང་བཞིན་ལ་འགྲོ་གི་འདུག་བ། འཁྱག་བསྡད་པའི་སྐབས་ལ་ཡ་དྲོ་པོ་བྱུང་བ་དེ་བདེ་སྐྱིད་ཏན་ཏན་རེད། འགྱུར་བའི་བདེ་སྐྱིད་རེད། རེད་དེ། དྲོ་པོ་དེ་རྒྱུན་རིང་རུ་རིང་རུ་རིང་རུ་ཕྱིན་ན་ཚ་གདུག་ཚིག་ཡ་ཅིག་སྒང་ལ་སླེབས་ཀྱི་འདུག་བ། ད་འདི་ལས་བསིལ་ཙི་ཅིག་རག་རོགས་བྱས་ན་བསམ་པ་ཅིག་ས་ཆའི་ཁོར་ཡུག་བསིལ་པོ་ཅིག་རག་རོགས་བྱས་ན་བསམ་པ་ཅིག་གིས་ཡང་ཁོ་སྡུག་བསྔལ་སྒང་ལ་འགྲོ་གི་འདུག་བ། དེ་འདྲ་དྲོ་པོ་དེ་ཚིག་པའི་སྡུག་བསྔལ་སྒང་ལ་འགྱུར་འགྲོ་གི་འདུག་བ། ཨོ་དེ་འདྲ་ཡིན་ཙང་ད་ལྟ་ཟག་བཅས་ཀྱི་ཚོར་བ་བདེ་བ་དེ་གས་དེ་ཡང་མཐར་སྡུག་བསྔལ་བའི་རང་བཞིན་ལས་མ་འདས་པ་ཡིན་སྟངས་དེ་རེད། ཨོ་དེ་ཡིན་ཙང་དེ་ལ་ཡང་འགྱུར་བའི་བདེ་བ་ཞེས་པའི་ཐ་སྙད་བཏགས། ད་དེ་འདྲའི་ཅིག་གི་བདེ་བ་གཏན་ཆགས་པ་མེད་བསྡད་པ་དེ་ག་རེ་རེད་ཟེར་ན། རྩ་བའི་གཞི་རྩ་མཐར་ཐུག་རྒྱུ་ཆ་ལྟེ་བ་དེ་ཨ་ནི་ཉོན་མོངས་པས་ཀུན་ནས་བསླངས་པའི་ལས་བསགས་ལས་ཀྱི་དབང་གིས་བྱུང་བ་ཅིག་ཡིན་པའི་ཆ་ནས་གཏན་དུ་བདེ་བ་མ་རེད། དེ་ཡིན་ཙང་འཁོར་བ་ལ་ནི་ལྷ་ལ་བསྡད་ན་རེད། མི་ལ་བསྡད་ན་རེད། ག་པར་བསྡད་པ་ཡིན་ན་ཡང་ཡིན་རྒྱུ་དེ་དངོས་འཛིན་ཕུན་ཚོགས་རེད་དེ་གཏན་ཆགས་པའི་བདེ་སྐྱིད་མ་རེད། ད་ལྟ་ང་རང་ཚོ་ལ་ཡང་ཉིན་རེ་བཞིན་དུ་ཨ་ནི་མི་འདོད་པའི་དངོས་པོ་ཐོག་ཏུ་འབབ་པའི་སྡུག་བསྔལ། འདོད་པའི་དངོས་པོ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ་ལ་སོགས་པའི་ང་ཚོ་ཉིན་རེ་བཞིན་དུ་ཨ་ནི་ད་ལྟ་འདི་སློབ་དཔོན་ཨཱརྱ་དེ་བས་དབུ་མ་བཞི་བརྒྱ་པའི་ནང་ལ་གསུངས་པ་ནང་བཞིན། མཆོག་ལ་ཡིད་ཀྱི་སྡུག་བསྔལ་ཏེ། ཐ་མ་པ་ལ་ལུས་ཀྱིས་སོ། སྡུག་བསྔལ་གཉིས་ཀྱིས་འཇིག་རྟེན་འདིར། ཉིན་རེ་ཉིན་རེ་འཇོམས་པར་བྱེད་ཟེར་ནས། ད་གང་ལྟར་མགོ་ཡི་གེ་མཐོ་ཤོས་དེ་ནས་མཇུག་གུ་དཔེ་ད་སྤང་ཤོས་གཅིག་གི་དེ་གའི་དེ་ཚང་མ་ལོ་རང་རང་སོ་སོ་ལ་ཡོད་པའི་དེ་སྡུག་བསྔལ་གྱི་དཀའ་ངལ་རེ་རེ་མེད་བསྡད་པ་ཅིག་ཧ་ལམ་མེད་བསྡད་པ་ཅིག་གི་འོ་འདུག་སེ་བྱས་བྱས། འགའ་ཤས་ལ་ནི་རྒྱུ་དཔལ་འབྱོར་ཡོད་མཁན་དེ་ལ་ནི་སེམས་ཀྱི་དཀའ་ངལ་ཡོད་བསྡད་པ། འདི་སྐྱོ་པོ་དེ་ཚོ་ལ་ནི་ལུས་ཀྱི་དཀའ་ངལ་གྲོད་ཁོག་ལྟོགས་པ་དང་འཁྱག་པའི་དཀའ་ངལ་ལ་སོགས་པ་དེ་འདྲས་ཡོད་བསྡད་པ། འོ་ད་དེ་གང་ལྟར་སྡུག་བསྔལ་གཉིས་པོ་དེ་ལུས་སེམས་གཉིས་ཀྱི་དཀའ་ངལ་གཉིས་པོ་དེ་གི་དཔེ་ཉིན་རེ་ཉིན་རེ་བཞིན་དུ་ཨ་ནི་དེའི་དཀྱིལ་དེ་ལ་ཡ་ཨ་ནི་དཀའ་ངལ་ཁག་ཅིག་ཨ་ནི་བསྡད་བསྡད་པ་ཅིག་རེད་ཟེར་ནས་སློབ་དཔོན་ཨཱརྱ་དེ་བས་གསུངས་པ་དེ་དངོས་གནས་རེད། ང་རང་ཚོ་གང་ག་ལ་དེ་འདྲ་ཅིག་རེད། འོ་དེ་འདྲ་ཅིག་ཡིན་དུས་ད་དེ་དེ་འདྲའི་དཀའ་ངལ་ཡོང་བསྡད་པ་དེ་ག་རེ་རེད་ཟེར་ན། འོ་ཁོ་འཁོར་བའི་གནས་ལ་ཡིན་ཙང་ལས་ཉོན་གྱི་གཞན་དབང་ཅན་ཡིན་ཙང་གནས་ཚུལ་དེ་བྱུང་བ་རེད། ད་དེ་འདྲ་ཡིན་དུས་ལས་ཉོན་གྱི་གཞན་དབང་འདི་ལས་མ་ཐར་ན་དེ་རྩ་ནས་ཡོང་ས་མ་རེད་བསམ་པ་ཅིག་གིས་ད་རང་སྟེང་ལ་བསམ་བློ་བཏང་ན་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་བསམ་པའི་སྒོ་ནས་ཨ་ནི་ཡིད་ཐར་པ་ལ་ཕྱོགས་པའི་བློ་ཅིག་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད། ད་དེ་ནས་ཁོ་དེ་བསམ་བློ་བཏང་སྟངས་དེ་ཁ་ཕར་སྤོས་བྱས། ཨ་ཙི། ད་གཞན་དག་འདི་གས་དེ་ཡང་འདོད་པ་བདེ་སྐྱིད་རེད། མི་འདོད་པ་སྡུག་བསྔལ་རེད། ང་ཚོ་རི་མགོ་འདྲ་པོ་དེ་འདྲ་ལ་འདུག་སེ་འཆམ་འཆམ་ཕྱིན། ཨ་ནི་འདུག་སེ་རི་མགོ་ནས་མར་འདུག་སེ་མར་བལྟས་ཡིན་དུས་མོ་ཊ་འདྲ་པོ་དང་གནམ་གྲུ་འདྲ་པོ་དང་རི་ལི་འདྲ་པོ་དེ་ཚོ་ཕར་ཚུར་འབུ་གྲོག་མ་འགྲོ་བ་ནང་བཞིན་ཅིག་འགྲོ་གི་འདུག་བ། ཨ་ནི་དེ་འདྲའི་འགྲོ་བའི་སྐབས་ལ་བསམ་བློ་ཅིག་བཏང་བྱས། འདི་གས་དེ་ཚང་མ་ལོ་རྣམ་འགྱུར་མི་འདྲ་བ་དང་དམིགས་ཡུལ་མི་འདྲ་བ་དང་འདྲ་མི་འདྲ་ཅིག་གི་བྱེད་སྒོ་རྣམ་གཞག་མི་འདྲ་བ་མི་འདྲ་བ་ཞེ་པོ་ཅིག་རེད་དེ། གང་ལྟར་བདེ་སྐྱིད་ཀྱི་དོན་དག་སྡུག་བསྔལ་ཉུང་ཙམ་ཡོང་ཡག་གི་དོན་དག་བདེ་སྐྱིད་མང་ཙམ་ཡོང་ཡག་གི་དོན་དག་ལ་འབད་རྩོལ་དེ་བྱེད་ཀྱི་ཡོད་པ་དེ་ད་སྡོམ་ཐོ་དེ་རེད་བ། འབུ་གྲོག་མ་གོམ་པ་བརྒྱབ་པ་དེ་ཡང་དེ་རེད། འབུ་མ་རྐང་ལག་ཁྱོན་ནས་མེད་མཁན་འགུལ་སྐྱོད་རྒྱག་མཁན་དེ་ཡང་དེ་རེད། འོ་ད་དངོས་གནས་དྲང་གནས་འབྱོར་ལྡན་གནམ་གྲུ་ཞོན་ཡར་མར་འགྲོ་མཁན་དེ་ཡང་དེ་རེད། གང་ལྟར་སྡུག་བསྔལ་ཉུང་ཙམ་ཅིག་དང་བདེ་སྐྱིད་མང་ཙམ་ཅིག་གི་དོན་དག་ལ་དཀའ་ལས་བརྒྱབ་བསྡད་པ་ཤ་སྟག་ཅིག་ཡིན་པ་དེ་དེ་ག་རང་རེད། དེ་འདྲ་ཡིན་དུས་ད་མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་གཉིད་ལམ་ཚུན་ཆད་ལ་ཡང་འདོད་པ་བདེ་སྐྱིད་དང་མི་འདོད་པ་སྡུག་བསྔལ་གྱི་རང་བཞིན་ད་འདོད་དེ་འདྲའི་ཅིག་གི་ཚོར་བསྡད་མཁན་ཅིག་གི་ཚོར་བ་མྱོང་བསྡད་མཁན་ཅིག་ཡིན་པ་གཅིག་པ་གཅིག་ལ། ད་མཐའ་ཡས་པའི་མ་རྒན་སེམས་ཅན་ཟེར་མཁན་དེ་གྲངས་ལས་འདས་པ་ཡིན་པ། རང་ཉིད་ཟེར་ན་གཅིག་ཡིན་བསྡད་པ། འོ་དངོས་གནས་དྲང་གནས་རང་ཉིད་ཅིག་འཚོ་གནས་དང་དེ་གི་དེ་ཚང་མ་སྤྱི་ཚོགས་ལ་ལྟོས་ཏེ་ཡོད་བསྡད་པ། མཐའ་ཡས་པའི་མ་རྒན་སེམས་ཅན་ལ་བརྟེན་ནས་རང་ཉིད་འཚོ་གི་ཡོད་བསྡད་པ། མཐའ་ཡས་པའི་མ་རྒན་སེམས་ཅན་གྱི་དྲིན་ལ་བརྟེན་ནས་རང་ཉིད་འཚོ་བ་ཡིན་པ། འོ་ད་ས་ལམ་གྱི་རྟོགས་པའི་ཡོན་ཏན་ཡང་དེ་ལ་བརྟེན་ནས་ཡོང་གི་ཡོད་བསྡད་པ། དེ་འདྲས་ཅིག་ཡིན་པ་ཡིན་ན་ད་དེ་ཚོའི་དོན་དག་ལ་ཡང་ཨ་ནི་སྡུག་བསྔལ་སེལ་བ་དང་བདེ་བ་སྒྲུབ་ཡ་དེ་ད་ཁུར་ཨ་ནི་ད་རང་ཉིད་ལ་ཡང་ད་བབས་བསྡད་པ་ཅིག་ཡིན་བསྡད་པ་དེ་ད་སོ་སོའི་རྒྱུ་མཚན་རྣམ་གྲངས་དུ་མའི་སྒོ་ནས་དགོངས་པ་བཞེས་དགོས་ཡ་ཅིག་ཆགས་ཀྱི་རེད་བ། ད་མ་དང་བུ་གི་བཀའ་མོལ་གསུངས་ན་མ་ཤེས་དང་དུས་ཚོད་བཀའ་མོལ་གསུངས་ཡོང་དུས་དེ་མ་ཉམ་ཐག་པ་དེ་གིས་བུ་ལ་མི་རེ་ན་སུ་ལ་རེ། བུ་དེ་ཡང་མ་ཉམ་ཐག་པ་དེ་གིས་ཨ་ནི་མགོན་དང་སྐྱབས་མ་བྱས་ན་ཨ་ནི་ཁྲེལ་མེད་ད་ཐ་ཆད་དེ་འདྲ་ཅིག་རེད་བ། དེ་ནང་བཞིན་མཐའ་ཡས་པའི་མ་རྒན་སེམས་ཅན་དེར་མ་བྱས་མྱོང་བ་ཤ་སྟག་ཅིག་རེད། སོ་སོ་མིའི་རྣམ་དཔྱོད་དང་ལྡན་པ་ཅིག་རེད། དེ་འདྲ་ཅིག་གི་ཐོག་ནས་དེ་ཚོའི་སྡུག་བསྔལ་སེལ་བ་དང་བདེ་བ་སྒྲུབ་པའི་གི་ད་འབད་བརྩོན་དེ་སོ་སོས་ག་ཚད་ཐུབ་ཐུབ་བྱེད་དགོས་ཡ་དེ་ཁུར་བབ་རེད་ཟེར་ནས་འོ་དེ་འདྲ་གསུང་གི་ཡོད་རེད་བ། ད་འོ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་སྟངས་ཀྱི་སྐབས་ལ་དེ་འདྲ་གསུང་གི་ཡོད་རེད་བ། ད་ ད་ཡིན་ན་ཡང་འཛམ་བུ་གླིང་འདིའི་ནང་ལ་ཡང་ད་ལྟའི་སྤྱི་ཚོགས་འདིའི་ནང་ལ་སྣ་མིན་སྣ་ཚོགས་འདུག་ག། ཨ་མ་ངོ་མི་ཤེས་མཁན་སྤུ་གུ་ངོ་མི་ཤེས་མཁན་དེ་འདྲ་ཇི་ལྟར་བྱེད་མཁན་འདུག་ག། ཨ་མ་མཐོང་ཁོ་རང་མ་མྱོང་མཁན་འོ་དེ་འདྲའི་གི་སྤུ་གུ་ཇི་ལྟར་བྱེད་མཁན་ཡོད་རེད་བ། འོ་ད་དེ་འདྲའི་གཅིག་གི་སྤུ་གུ་གཅིག་གི་ངོས་ནས་ཨ་མ་དྲིན་ཆེན་པོ་རེད་ཟེར་མར་འགྲེལ་བཤད་རྒྱག་དགོས་བྱུང་ན་ཁོ་ལ་ཏག་ཏག་ཅིག་རན་གི་མི་འདུག་བ། ད་དེ་ལ་འོ་དངོས་གནས་དྲང་གནས་ཀྱི་མཐའ་ཡས་པའི་སེམས་ཅན་ཟེར་མཁན་དེ་གི་རང་གི་བདེ་བ་སྡུག་བསྔལ་ལྟོ་གོས་གཏམ་ཐ་ན་ལུས་བདེ་བ་ཚེ་རིང་བ་ནད་མེད་པ་ཡོངས་སུ་རྫོགས་པ་སེམས་ཅན་གཞན་ཟེར་མཁན་ཅིག་ལ་རག་ལས་ཀྱི་ཡོད་བསྡད་པ་དེ་ད་དངོས་དངོས་རྗེན་རྗེན་གྱི་སོ་སོའི་མྱོང་བས་ཁ་གྲག་ཐུབ་ཡ་ཅིག་རེད་བ། ཕལ་ཆེར་ངས་ས་ཆ་འདིའི་ནང་ལ་ཞུས་ཡོད་ཀྱི་རེད། ད་ལྟ་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་ནང་ལ་གསུང་གི་ཡོད་རེད། 84000་ལུས་ཀྱི་སྲིན་པོ་རྣམས། ད་84000་ལུས་ཀྱི་སྲིན་པོ། ལུས་ཀྱི་སྲིན་པོ་ད་ལྟ་ཟང་ཟིང་གིས་བསྡུས་ནས། མ་འོངས་པ་ན་ཆོས་ཀྱིས་བསྡུ། སེམས་ཅན་དོན་དུ་རྫོགས་པའི་སངས་རྒྱས་ཀྱི། གོ་འཕང་ཐོབ་ཕྱིར་བཟའ་བཏུང་ལོངས་སྤྱོད་བྱ་ཟེར་ནས་རྒྱལ་སྲས་བྱང་ཆུབ་སེམས་དཔའི་ཉམས་ལེན་དང་འབྲེལ་བའི་ཐོག་ནས་ཟས་ཟ་བའི་སྐབས་ཀྱི་ཀུན་སློང་བཅོས་སྟངས་ཅིག་འོ་དེ་གསུང་གི་ཡོད་རེད། འོ་ད་དེ་གནད་འགག་ཆེན་པོ་ཚན་རིག་དང་མཐུན་པ་ཅིག་ངས་ནི་རེད་བསམ་གྱི་ཡོད། ག་རེ་རེད་ཟེར་ན། ད་ལྟ་དངོས་གནས་དྲང་གནས་ང་བདེ་བ། ང་ནད་མེད་པ། ང་ཚེ་རིང་བ་ཟེར་མཁན་དེ་སུས་བཟོ་གི་ཡོད་རེད་ཟེར་ན། ངའི་འདིའི་ནང་ལ་ཡོད་བསྡད་པའི་གི་རིགས་མི་འདྲ་བ་གི་སྲོག་ཆགས་84000། འོ་དེ་འདྲའི་ཅིག་གི་ཨིན་ཇིའི་སྐད་ལ་ཡིན་ན་ནི་བེག་ཊི་རི་ཡ་ཟེར་གི་འདུག་བ། འོ་བེག་ཊི་རི་ཡ་ཟེར་གི་འདུག་འོ་ད་དེ་འདྲའི་ཅིག་གི་སྲོག་ཆགས་དེ་གའི་དེ་གི་ལས་ཀ་ལས་ནི་བས་དེ་ཁ་ལག་དྭངས་སིང་བྱེད་ཡ། དྭངས་མ་གནས་སོ་སོར་བཀྲང་ཡ། འོ་དེ་འདྲའི་ཅིག་གི་འོ་ནུས་པ་ལ་བརྟེན་ནས་ཨ་ནི། སྲོག་འཚོ་གི་ཡོད་བསྡད་པ་ཅིག་ཁོ་ཚོའི་རིགས་ཁ་ཤས་ཅིག་ཨ་ནི་འཁྲུགས་སོང་ན། ལམ་སང་ཨ་ནི་སྐྲན་གྱི་ན་ཚ། ཀན་སར་གྱི་ན་ཚ། འོ་ད་དེ་འདྲ་དེ་འདྲའི་གི་སྲོག་ལ་ཉེན་ཁ་ཡོད་བསྡད་པ། འོ་དེ་འདྲ་ཅིག་ཡོང་བསྡད་ཡ་ཅིག་དེ་འདྲ་ཡིན་དུས་ཚེ་རིང་བ་ནད་མེད་པ་ཟེར་མཁན་དེ་སོ་སོ་རང་གི་འཇོན་པོ་རྒོད་པོ་བཏང་བཞག་པ་ཅིག་རྩ་ནས་མ་ཡིན་པ། སྲོག་ཆགས་དེ་གའི་དེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་བསྡད་པ་ཅིག་ཨ་ལས་ང་ཚོ་སེམས་ཅན་གཞན་ཟེར་དུས་ལམ་སང་ཕྱི་ལོགས་དེ་བ་ཅིག་ལ་ཡ་ཐག་རིང་པོ་ཅིག་ལ་བསམ་བློ་འཁོར་བསྡད་པ་དེ་དེ་མ་ཡིན་པ། སེམས་ཅན་གཞན་ཟེར་མཁན་དེ་སོ་སོ་རང་ཉིད་ཀྱི་ལུས་པོ་འདིའི་ནང་དེ་ལ་ཡ་དངོས་གནས་དྲང་གནས་གྲངས་ལས་འདས་པ་ཅིག་ཡོད་བསྡད་པ་དེ་ཚོའི་བཀའ་དྲིན་ལ་བརྟེན་ནས་ད་ལྟ་ཆོས་བྱེད་རྒྱུ་བྱུང་བ། ད་ལྟ་དངོས་གནས་དྲང་གནས་ཚོགས་བསགས་རྒྱུ་བྱུང་བ། ད་ལྟ་དཔེ་དེ་མི་ཚེ་འདི་ལ་ཡ་དཔེ་དེ་ཅིག་མངོན་མཐོའི་ཕུན་ཚོགས་ལོངས་སྤྱོད་རྒྱུ་བྱུང་བ་དེ་གའི་དེ་ཚང་མ་དེ་ཚོའི་བཀའ་དྲིན་ཅིག་ཡིན་བསྡད་པ། ད་དེ་འདྲ་ཅིག་ཡིན་པ་ཡིན་ན་དེ་དག་ལ་དྲིན་གྱིས་གཟོ་བའི་གི་ད་དངོས་གནས་དྲིན་ལན་ཅིག་འཇལ་དགོས་ཡ་གི་ད་དགོངས་པ་ཅིག་འཁོར་དགོས་ཀྱི་ཡོད་པ་དེ་འདྲ་ཡིན་ཙང་དེ་དག་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་བ་ཅིག་ད་ངས་བྱ་བསམ་པ་ཅིག་བྱུང་སོང་ན་དེ་ལ་ཨ་ནི་སྡུག་བསྔལ་རྒྱུ་དང་བྲལ་འདོད་ཀྱི་བློ་དེ་སྙིང་རྗེ་ཟེར་དེ་ཡིན་པ་རེད། དེ་འདྲ་ཡིན་ཙང་ཐོག་མེད་དུས་ནས་བདག་ལ་བརྩེ་བ་ཅན། མ་རྣམས་སྡུག་ན་རང་བདེས་ཅི་ཞིག་བྱ། དེ་ཕྱིར་མཐའ་ཡས་སེམས་ཅན་བསྒྲལ་བའི་ཕྱིར། བྱང་ཆུབ་སེམས་བསྐྱེད་རྒྱལ་སྲས་ལག་ལེན་ཡིན། བྱང་ཆུབ་ཀྱི་སེམས་བསྐྱེད་ཟེར་དེ་ལམ་དང་ལུགས་སྲོལ་གྱི་སྐད་ཆ་མ་ཡིན་པ། དངོས་དངོས་རྗེན་རྗེན་ཅིག་གི་ཡ་རབས་སྤྱོད་བཟང་ཅིག་གི་བློ་རྒྱ་ཆེན་པོ་རྣམ་དཔྱོད་ལྡན་པ་ཅིག་གི་ཐོག་ནས་བྱས་པ་ཡིན་ན་དེ་དཔེ་རླབས་ཆེན་ཅིག་གི་དགོངས་པ་བཞེས་སྟངས་ཅིག་ཡིན་བསྡད་པ། ང་རང་ཚོ་དངོས་གནས་དྲང་གནས་མི་ཚེ་འདིའི་ནང་ལ་ཡིན་ན་ཡང་དེ་འདྲ་བའི་སེམས་ཅིག་ཡོད་པ་ཡིན་ན། གྲོང་ཁྱེར་སྐྱིད་པའི་འབྱུང་གནས། སྔར་གྱི་སྐྱེས་བུ་དམ་པ་དེ་ཚོས་གྲོང་ཁྱེར་སྐྱིད་པའི་འབྱུང་གནས་ཟེར་ནས་བཀའ་མོལ་ཅིག་གསུང་གི་ཡོད་ཡིན་པ་རེད། གྲོང་ཁྱེར་སྐྱིད་པའི་འབྱུང་གནས་ཟེར་ནས་སྡུག་བསྔལ་ཁྱོན་ནས་མེད་བསྡད་པའི་གི་གྲོང་ཁྱེར་ཅིག་གི་སྐད་ཆ་ཅིག་ང་ཚོ་སེམས་ཀྱི་ནང་ལ་འཁོར་གི་ཡོད་རེད་དེ། དེ་མིན་པ་ཡིན་པ་རེད། ལུས་པོ་འདོམ་གང་གྲུ་བཞི་འདི་ཨ་ནི་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཀྱི་ཨ་ནི་རྒྱུད་ཀྱིས་ཕྱུག་པ་ཡིན་ན་ཨ་ནི་གྲོང་ཁྱེར་སྐྱིད་པའི་འབྱུང་གནས་ཟེར་མཁན་དེ་ཡིན་པ་རེད། ད་དེ་འདྲ་བའི་གང་ཟག་དེ་ག་པར་ཕྱིན་པ་ཡིན་ན་ཡང་ཨ་ནི་སེམས་མ་སྐྱིད་པ་ཁྱོན་ནས་མེད་བསྡད་པ། ལུས་མི་བདེ་བ་ཁྱོན་ནས་མེད་བསྡད་པ། ལུས་བདེ་བ་སེམས་སྐྱིད་པ་གཉིས་ཀ་ཡིན་བསྡད་པ་ཅིག་གི་འོ་དེ་འདྲས་ཅིག་ངས་ཁ་སང་ལུང་འདྲེན་ཞུས་པ་ཡིན་པ། བསོད་ནམས་སྐྱིད་ནས་ལུས་བདེ་ལ། མཁས་པ་ཡིས་ནི་སེམས་བདེ་ན། གཞན་དོན་འཁོར་བར་གནས་ཀྱང་ནི། སྙིང་རྗེ་ལྡན་གང་ཅི་སྟེ་སྐྱོ་ཟེར་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་དངོས་གནས་རེད་ཡ་རེད། འོ་ད་ང་ཚོ་ཡིན་སྤྱིར་བཏང་དེ་ལུས་པོ་བདེ་ཡག་གི་དོན་དག་ལ་སྨན་ཟ་གི་ཡོད་རེད། སྨན་བསྟེན་གི་ཡོད་རེད། དེ་ཡང་འོས་པ་རེད། མི་དེ་བཞིན་གཤེགས་པའི་སྨོན་ལམ་བརྒྱབ་པ་གཅིག་པོ་གིས་འགྲིག་གི་རེད་གསུངས་ཡོད་མ་རེད། དེ་བཞིན་གཤེགས་པའི་གི་བཀའ་འགྱུར་ནང་ལ་སྨན་གསུངས་ཡོད་རེད། རྩིས་གསུངས་ཡོད་རེད། འོ་དེ་གས་དེ་གས་དགོས་ཀྱི་ཡོད་པ་ཅིག་དགོངས་ནས་གསུངས་པ་ཏན་ཏན་རེད་བ། རེད་དེ། སྨན་གཅིག་པོ་གིས་ལུས་བདེ་བ་སེམས་སྐྱིད་པ་ཅིག་ཡོང་གི་རེད་པས་ཟེར་ན་ཁག་པོ་རེད། ད་ཕྱི་ཡི་ཆ་རྐྱེན་གཅིག་སྨན་རེད། ནང་གི་ཆ་རྐྱེན་གཅིག་སོ་སོའི་བསོད་ནམས་ཀྱི་སྟོབས་ཀྱིས་ནུས་པ་གོང་འཕེལ་བྱེད་ཡ། ཨ་ནི་ བསོད་ནམས་ཀྱི་སྟོབས་གོང་འཕེལ་ཡོང་ཡག་གི་ཐོག་ལ་ཡ་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ཀྱི་ཉམས་ལེན་དེ་གའི་དེ་ད་འབད་བརྩོན་ཡང་ཡང་བྱས་པ་ཡིན་ན། དེ་ལ་བརྟེན་ནས་ཨ་ནི་སྟོང་པ་ཉིད་ཀྱི་ཉམས་ལེན། རྟེན་འབྱུང་གི་ཉམས་ལེན་དང་དེ་ཚོའི་སྟོབས་ལ་བརྟེན་ནས་སེམས་མ་སྐྱིད་པ་རྩ་བ་ཉིད་ནས་མེད་བསྡད་ཡ་ཅིག་འོ་ཁོ་རྣམ་དཔྱོད་ཀྱི་ཤེས་པའི་ཤེས་རབ་ཅིག་ཡོད་པ་ཡིན་ཙང་། ད་དེ་ནས་བྱང་ཆུབ་ཀྱི་སེམས་ལ་སོགས་པ་དེ་འདྲའི་གི་བསོད་ནམས་རླབས་ཆེན་ཅིག་ཡོད་པའི་སྟོབས་ཀྱིས་ཨ་ནི་ལུས་བདེ་བ་ཡོང་ཡ། འོ་དེ་འདྲ་ཡིན་ཙང་ཨ་ནི་བསོད་ནམས་ཀྱིས་ནི་ལུས་བདེ་ལ། མཁས་པ་ཡིས་ནི་སེམས་བདེ་ན་ཟེར་ན། མཁས་པ་དེ་མཁས་ཚུལ་དེ་ལ་ཨ་ནི་བདག་མེད་པ་རྟོགས་པའི་ཤེས་རབ་ཀྱི་མཁས་ཚུལ་གཅིག་དང་། རང་གཅེས་འཛིན་དང་གཞན་གཅེས་འཛིན་གྱི་སྐྱོན་ཡོན་ཤེས་པའི་ཤེས་རབ་གཉིས་ཀ་ལ་གོ་ཡ་ཡོད་བསྡད་པ་ཅིག་འོ་དེ་འདྲ་རེད་བསྡད་འདུག་བ། འོ་དེ་འདྲ་ཡིན་དུས། བྱང་ཆུབ་ཀྱི་སེམས་ཉམས་ལེན་ཟེར་གལ་ཆེ་དོན་ཆེ་གཅིག་གི་དེ་ཁོ་ལམ་དང་ལུགས་སྲོལ་གཅིག་གི་སྐད་ཆ་མ་ཡིན་པ། དངོས་དངོས་རྗེན་རྗེན་གྱི་སོ་སོའི་གཅིག་གི་ད་བསམ་པ་གཞན་དོན་བསམ་ནས་ཨ་ནི་རང་དོན་ཞར་ལ་སྒྲུབ་ཟེར་ཡག་གི་གནད་གཅིག་ལ་ཡིན་པ་རེད། དེ་འདྲ་ཡིན་ཙང་། སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས། དེ་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན། འོ། དེ་ཁ་སང་གཅིག་ཕལ་ཆེར་ངས་ཆོབ་ཙེ་ཞུས་ཚར། ད་དེ་ག་ཕལ་ཆེར་འགྲིག་གི། སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས། དེའི་སྐོར་དུ་སྤྱོད་འཇུག་གི་ཚིག་གཅིག་ངས་ཞུས་པ་ཡིན་ན། འཇིག་རྟེན་དག་ན་འཚེ་བ་གང་ཡོད་དང་། འཇིགས་དང་སྡུག་བསྔལ་ཇི་སྙེད་ཡོད་གྱུར་པ། དེ་ཀུན་བདག་ཏུ་འཛིན་པ་ལས་བྱུང་ན། འགྲེལ་ཆེན་དེར་ཀོ་བདག་ལ་ཅི་ཞིག་བྱ། འཇིག་རྟེན་དག་ན་འཚེ་བ་གང་ཡོད་དང་ཟེར་ན། འཛམ་བུ་གླིང་འདིའི་ནང་ལ་ཡ། ཆུ་ལོག་རྒྱག་ཡག་དེ་དངོས་གནས་བྱས་ན་སེམས་མེད་ལས་བྱུང་བ་ཅིག་རེད་བ། རེད་དེ། དེ་རྒྱུ་མེད་པ་ལས་བྱུང་བ་མ་རེད་བ། དེ་འདྲས་ཅིག་ཆུ་ལོག་དེ་ས་ཆ་ག་ས་ག་ལ་མེད་པ། ས་ཆ་དེར་ཡོང་དགོས་པ་ག་རེ་རེད། མེ་སྐྱོན་དེ་དེ་ལ་ཡོང་དགོས་པ་ག་རེ་རེད། འོ་ད་དེ་ཁོ་རྒྱུ་ཐུན་མོང་མ་ཡིན་པ་ཅིག་གི་ཐོག་ནས་འགྲོ་དགོས་ཡ། དེ་སྡིག་པའི་འབྲས་བུ་ཡིན་པ་དེ་ཏན་ཏན་གསལ་པོ་རེད། གང་ལྟར་སྡུག་བསྔལ་རེད་བ། སྡུག་བསྔལ་ཡིན་དུས་སྡིག་པའི་འབྲས་བུ་རེད། མི་དགེ་བ་གི་འབྲས་བུ་རེད། འོ་མི་དགེ་བ་ཟེར་མཁན་དེ་ད་རང་གཅེས་འཛིན་ལ་བརྟེན་ནས་བྱུང་བསྡད་པ་ཡིན་པ་དེ་གསལ་པོ་ཞེ་པོ་རེད། དེ་འདྲ་ཡིན་དུས་འབྱུང་བཞིའི་གནོད་པ་དེ་གས་དེ་ཡང་མཐར་གཏུགས་ན་ཨ་ནི་སེམས་ཅན་རང་རང་སོ་སོ་གི་དེ་མྱོང་མཁན་དེ་གི་རང་གཅེས་འཛིན་ལ་བརྟེན་ནས་བྱུང་བསྡད་པ་དང་། བདག་ཏུ་འཛིན་པའི་བདག་འཛིན་ལས་བྱུང་བ་ཡིན་པ་དེ་གསལ་པོ་རེད། དེ་འདྲ་ཡིན་དུས་འཇིག་རྟེན་དག་ན་འཚེ་བ་གང་ཡོད་དང་། ད་འཇིགས་དང་སྡུག་བསྔལ་ཟེར་མཁན་དེ་ནང་ལ་ཡང་ཨ་ནི་འཇིགས་པ་ཅིག་སེམས་མེད་ཀྱི་ཐོག་ནས་ཡོང་གི་རེད། སེམས་ལྡན་གྱི་ཐོག་ནས་ཡོང་གི་རེད། དེ་ཚོ་སེམས་ལྡན་གྱི་ཐོག་ནས་ཡོང་བ་དེ་ག་དེ་མངོན་གསལ་དེ་བས་ཀྱང་དོད་པོ་རེད། བདག་གིས་སྔོན་ཆད་སེམས་ཅན་ལ་འདི་འདྲ་བ་ཡི་གནོད་པ་བྱས། དེ་ལ་བརྟེན་ནས་བདག་ལ་འདིའི་གནོད་པ་དེ་བྱུང་བ་རེད་ཟེར་ནས་གསུངས་པ་དེ་དངོས་གནས་བདེན་པ་རེད། འོ་དེ་འདྲ་ཡིན་དུས་ད་དངོས་གནས་དྲང་ནས་སྡོམ་སྙིང་པོ་བསྡུས་པ་ཡིན་ན། དཀའ་ངལ་ག་འདྲས་ཅིག་ཡོད་པ་དང་སྡུག་བསྔལ་ག་འདྲས་ཅིག་ཡོད་པ་དེ་ག་དེ་ཚང་མ་ལོ་བདག་ཏུ་འཛིན་པའི་བདག་འཛིན་དང་རང་གཅེས་འཛིན་གྱི་མཐུ་ལ་བརྟེན་ནས་བྱུང་བསྡད་པ་ཅིག་ཡིན་པ་ཡིན་ཙང་། ཨ་ནི་ད་དེ་ལ་ཡང་སྐྱོན་དུ་བལྟ་དགོས་ཀྱི་རེད། རང་གཅེས་འཛིན་ལ་སྐྱོན་དུ་བལྟ་དགོས་ཀྱི་རེད། བདག་ཏུ་འཛིན་པའི་བདག་འཛིན་ལ་སྐྱོན་དུ་བལྟ་དགོས་ཀྱི་རེད། ད་གཞན་གཅེས་འཛིན་ཟེར་མཁན་དེ་ད་དངོས་གནས་དྲང་གནས་ཀྱི་ཕན་བདེ་ལེགས་ཚོགས་ཐམས་ཅད་ཀྱི་གཏེར་རེད། འོ། དེ་ཡང་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་གསུང་ནང་ལ་ཡོད་པ། སེམས་ཅན་མགུ་ལས་བྱུང་བ་ཡི། མ་འོངས་སངས་རྒྱས་འགྲུབ་ལྟ་ཞོག། ཚེ་འདི་ཉིད་ལ་དཔལ་ཆེན་དང་། གྲགས་དང་སྐྱིད་འགྱུར་ཅིས་མི་མཐོང་། ད་དངོས་གནས་དྲང་གནས་སེམས་གཞན་སེམས་ཅན་མགུ་བ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་དེ་ཐོབ་ཀྱི་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་མཁན་དེ་སེམས་ཅན་གཞན་ལ་མ་བརྟེན་པ་ཡོང་ཡ་ཡོད་མ་རེད། སྦྱིན་པ་ག་པར་བཏང་ག། ཚུལ་ཁྲིམས་ག་པར་ནས་སྲུང་ག། བཟོད་པ་ག་ནས་སྒོམ་ག། དེ་ག་དེ་ཚང་མ་སེམས་ཅན་ལ་བརྟེན་ནས། སེམས་ཅན་ལ་བརྟེན་ནས་སྦྱིན་པ་བཏང་། སེམས་ཅན་ལ་བརྟེན་ནས་ཚུལ་ཁྲིམས་སྲུང་། སེམས་ཅན་ལ་བརྟེན་ནས་བཟོད་པ་སྒོམ། འོ་ད་དེ་འདྲའི་ཅིག་གི་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དེ་ག་དེ་ལ་ཡང་ཨ་ནི་དགེ་བ་ལ་བརྩོན་པའི་བརྩོན་འགྲུས་དེ་དེ་ནས་ཡོང་གི་ཡོད་རེད་པ། ཨ་ནི་རང་གི་སེམས་ཉེ་བར་ཞི་བའི་གི་ཞི་ཞིང་དུལ་བའི་ཏིང་ངེ་འཛིན་དེ་ལ་བརྟེན་ནས་ཡོང་གི་ཡོད་རེད་པ། འོ་དེ་འདྲའི་ཅིག་གི་ལེགས་ཉེས་ཀྱི་རྣམ་དཔྱོད་འབྱེད་པའི་ཤེས་རབ་དེ་ཚོ་ལ་བརྟེན་ནས་ཡོང་འདུག། གང་ལྟར་ཕར་ཕྱིན་དྲུག་གི་ཉམས་ལེན་སེམས་ཅན་གཞན་ལ་བརྟེན་ནས་གཙོ་ཆེ་བ་ཅིག་ལ་བརྟེན་ནས་ཡོང་གི་ཡོད་རེད་པ། དེ་འདྲ་ཡིན་དུས་སེམས་ཅན་མགུ་ལས་བྱུང་བ་ཡི། མ་འོངས་སངས་རྒྱས་འགྲུབ་ལྟ་ཞོག་ཟེར་ནས། སངས་རྒྱས་ཀྱི་གོ་འཕང་དེ་དེ་རྦད་དེ་སེམས་ཅན་མགུ་བ་ལ་བརྟེན་ནས་བྱུང་གི་ཡོད་པ་དེ་དེ་སྐད་ཆ་བཤད་མི་དགོས་པ་བྱས། དེ་ཕར་གཡུག་ཞོག། ཨ་ལས་ད་མི་ཚེ་འདིའི་ནང་ལ་ཚེ་འདི་ཉིད་ལ་ཨ་ནི་དངོས་གནས་དྲང་གནས་ལོངས་སྤྱོད་ཆེ་བ། སྙན་གྲགས་ཆེ་བ། ལུས་བདེ་བ། སེམས་སྐྱིད་པ། ཚེ་རིང་བ། དེ་ཚོ་གང་ག་སེམས་ཅན་མགུ་བ་ལ་བརྟེན་ནས་བྱུང་བ་ཅིག་རེད་ད། སེམས་ཅན་གཞན་སུ་གང་ལ་ཡང་ལྟོས་པ་མེད་བསྡད་པ་ཅིག་གིས་རང་ཉིད་གཅིག་པུའི་ཐོག་ནས་ཨ་ནི་འབྱོར་བ་ཆེན་པོ་ཟེར་མཁན་དེ་སླེབས་ཀྱི་མ་རེད་ལ། གཏམ་སྙན་གྲགས་བཟང་བ་ཟེར་མཁན་དེ་སླེབས་ཀྱི་མ་རེད། དེ་ཚོ་དངོས་གནས་རེད་བ་ཡ། མི་སོ་སོའི་ལུས་པོ་དེ་ཕ་མའི་བཀའ་དྲིན་གྱིས་གནང་བ་རེད། རེད་དེ། ཕ་མའི་ནུས་ཤུགས་གཅིག་པོ་ང་ཚོ་གསོ་མ་སོང་བ། ང་རང་ཚོ་ལ་ཁ་ལག་སྤྲད་སོང་བ། དུག་ལོག་གཡོགས་སོང་བ། དུག་ལོག་ག་ནས་བྱུང་བ་རེད། ཁ་ལག་ག་ནས་བྱུང་བ་རེད། ཞོ་ག་ནས་བྱུང་བ་རེད། འོ་མ་ག་ནས་བྱུང་བ་རེད། ཤ་ག་ནས་བྱུང་བ་རེད། ད་འདུག་བྱས་བྱས་འབྲས་ག་ནས་བྱུང་བ་རེད། གྲོ་ཞིབ་ག་ནས་བྱུང་བ་རེད། འགའ་ཤས་དཀར་སྐྱོང་ཡིན་པའི་དབང་དུ་བཏང་ནས། ཨོ་ད་འབྲས་གྲོ་ཞིབ་ང་ད་སྡིག་ཟས་ལོངས་སྤྱོད་ཀྱི་མེད། དཀར་ཟས་ལོངས་སྤྱོད་ཀྱི་དགོངས་ཀྱི་རེད། ཞེ་པོ་རེད། ཡག་པོ་ཞེ་པོ་རེད། རེད་དེ། འབྲས་གྲོ་ཞིབ་ཟ་མཁན་ཡིན་ནའི་ཧང་སང་ཡ་རེད་བ། རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་ནང་ལ། ཉ་པ་གདོལ་པ་ཞིང་པ་ལ་སོགས་པ་རང་གི་འཚོ་བ་ཙམ་གྱི་ཆེད་དུ་ཡང་སྦྲང་དང་ཚྭ་ལ་སོགས་པ་ཟོས་བྱས་ན། འགྲོ་བ་བདེ་ཕྱིར་བདག་ལྟ་ཅིས་མི་གསོད། ཨ་ཙི། ཞིང་ཁ་བཏབ་མཁན་དེ་གས་དེ་དང་ཚོང་པ་དེ་གས་དེ་གས། ད་དེ་འདྲ་མི་ཕྱི་རྒྱལ་ལ་ནི་ཏོག་ཙམ་གནས་ཚུལ་ཁག་ཁག་འདུག་བ། རྒྱ་གར་དེ་བ་ཡིན་ན་སྤོ་བོ་འདྲ་བོ་དང་རྨོ་ལགས་འདྲ་བོ་དེ་འདྲ་ཚོང་ཁང་ནང་ལ་ཡོད་བ། དེ་དང་པོ་ཁོ་རང་ནི་སྤོ་བོ་ཆགས་ཆགས་པ་ཚོང་ཁང་དེར་བསྡད་པ་མ་རེད་བ། ལོ་གཞོན་པ་གཅིག་གི་སྐབས་ནས་དེ་ཚོང་ཁང་དེ་སྒོ་དེ་ཞོགས་ཀས་ནི་ཆུ་ཚོད་8པ་9པ་ནས་སྒོ་བཅད་བྱས་དགོང་དག་ཆུ་ཚོད་5པ་6པ་བར་དུ་དེ་ལ་དེ་ད་མི་གཅིག་སླེབས་མི་ཡོང་ངས། ཉོ་ཆ་རྒྱག་མཁན་གཅིག་སླེབས་མི་ཡོང་ངས། ཟ་ཁང་ནང་ལ་ཁ་ལག་ཟ་མཁན་གཅིག་སླེབས་མི་ཡོང་ངས་ཟེར། ད་འདུག་འདུག་བྱས་ནས་སྐྲ་དཀར་པོ་ཆགས་བྱས། ད་ཕར་ཉི་མ་གཉིས་ཀ་དེ་མཚམས་པ་ནང་བཞིན་བྱས་བྱས་བསྡད་བྱས། ཨ་ནི་ཞིང་ཁ་བཏབ་མཁན་ལ་ཆ་བཞག་ན་ངས་མཐོང་མྱོང་བ་རེད་ད། ཨོ་རྒྱ་གར་གྱི་ཞིང་པ་དེ་ཚོ་ཨ་ནི་རྦད་དེ་རྫ་ཁོག་ཁོག་མ་འདི་ག་ཚོད་ཅིག་གི་དེའི་ལོ་དེ་ཐན་པ་རེ་ཅིག་ཡིན་གྱི་རེད་བ། རྫ་ཁོག་ཁོག་མ་འདི་ག་ཚོད་ཅིག་གི་ཨ་ནི་འདུག་ཅིང་ཆུ་ཞིང་ཁ་ལ་བཤོས་དགོས་བ་རེད་ད། ད་འདི་འདྲའི་བྱས་བྱས་ཨ་ནི་འབྲས་བཏབ་ཀྱི་འབྲས་ཤིང་དེ་འདྲས་བཏབ་ཀྱི་ཡོད་ན་དེ་ཨ་ནི་ད་ང་རང་ཚོ་ཁ་ལག་ལྷག་མ་དེ་གི་ལམ་སང་འདུག་སེ་མར་བཤོས་བཞག་ཡ་དེ་རྩ་ནས་རུང་ས་མ་རེད་བསམ་པ་རེད། དེ་འདྲའི་སེམས་ལ་འཁོར་མྱོང་དེ་མཐོང་ནས། ཨོ་ད་དངོས་གནས་ཉ་པ་དང་ཞིང་པ་དང་དེ་ཚོའི་གི་དཀའ་ལས་རྒྱབ་སྟངས། ད་དེ་ག་རེའི་དོན་དག་སེམས་ཅན་ཐམས་ཅད་ཀྱི་དོན་དག་ཟེར་ན་དཀའ་ལས་རྒྱབ་པའི་སྐད་ཆ་མ་རེད། སོ་སོའི་འཚོ་བའི་དོན་དག་ལ་དཀའ་ལས་རྒྱབ་པ་ཤ་སྟག་རེད། ཉ་པ་གདོལ་པ་ཞིང་པ་ལ་སོགས་པ་རང་གི་འཚོ་བ་ཙམ་གྱི་ཆེད་དུ་ཡང་སྦྲང་དང་ཚྭ་ལ་སོགས་པ་བཟོ་གི་ཡོད་ན། ང་ཚོ་དངོས་གནས་དྲང་གནས་ཀྱི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ལ་ཡ་སོ་སོའི་གི་ཉིན་རེ་ཉིན་རེ་ལ་ཡ་ཨ་ནི་ཁ་འདོན་དགེ་སྦྱོར་གྱི་དཀའ་ལས་ཅིག་རྒྱབ་བསྡད་པ་དེ་ད་དཔེ་དཀའ་ངལ་རེད་ཟེར་ཡ་ཅིག་རྩ་ནས་མ་རེད། དེ་བཟོད་དགོས་ཀྱི་རེད་ཟེར་ནས། འགྲོ་བ་བདེ་ཕྱིར་བདག་ལྟ་ཅིས་མི་གསོད་ཟེར་ནས་འོ་དེ་འདྲ་གསུང་གི་འདུག་བ། འོ་རྒྱལ་སྲས་ཆེན་པོ་ཞི་བ་ལྷའི་བཀའ་མོལ་རེད། འོ་དེ་འདྲ་རེད། འོ་དེ་འདྲ་ཡིན་དུས། དངོས་གནས་དྲང་གནས་རང་གཅེས་འཛིན་ཟེར་མཁན་དེ་དང་གཞན་གཅེས་འཛིན་ཟེར་མཁན་དེ་ད་དངོས་གནས་དྲང་གནས་སྐྱོན་ཡོན་མཁྱེན་པ་བྱེད་ཡ་དང་གཞན་གཅེས་པར་འཛིན་པ་དེ་ལ་བརྟེན་ནས་ད་དངོས་གནས་ཅིག་ཚེ་འདི་གི་ལྟོ་གོས་གཏམ་ཡོངས་སུ་རྫོགས་པ་དེ་ལ་བརྟེན་ནས་ཡོང་གི་ཡོད་བསྡད་པ། འོ་དེ་གི་དགོངས་པ་འཁོར་ཡ་དེ་གལ་ཆེན་པོ་ཡིན་བསྡད་པ། སེམས་ཅན་གཞན་གྱི་བཀའ་དྲིན་དྲན་ཡ་གལ་ཆེན་པོ་ཡིན་བསྡད་པ། ཨ་ནི་འོ་ད་དེ་འདྲ་ཅིག་རེད། དེ་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན། སུ་དག་འདོད་ཆེན་དབང་གིས་བདག་གི་ནོར། ད་ཐམས་ཅད་འཕྲོག་གམ་འཕྲོག་ཏུ་འཇུག་ན་ཡང་། ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་རྣམས། དེ་ལ་བསྔོ་བ་རྒྱལ་སྲས་ལག་ལེན་ཡིན། ཨ་ནི་སོ་སོས་གང་ཐུབ་ཐུབ་ཀྱིས་ཨ་ནི་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་གཞན་ལ་ཡང་གཏོང་བ། ཨ་ནི་བདག་ལ་ད་དེ་ནས་ཚུལ་ཁྲིམས་སྐོར་གསུངས་པ་དེ་སྦྱིན་པའི་སྐོར་ཡིན་པ་འདྲ། བདག་ལ་ཉེས་པ་ཅུང་ཟད་མེད་བཞིན་དུ། གང་དག་བདག་གི་མགོ་བོ་གཅོད་བྱེད་ན་ཡང་། སྙིང་རྗེའི་དབང་གིས་དེ་ཡི་སྡུག་བསྔལ་རྣམས། བདག་ལ་ལེན་པ་རྒྱལ་སྲས་ལག་ལེན་ཡིན། གཏོང་ལེན་གྱི་ཉམས་ལེན། འོ་འགའ་ཞིག་འདི་རེད། གཏོང་ལེན་གྱི་ཉམས་ལེན་ཟེར་མཁན་དེ་ཚོ་ཞེ་དྲག་གལ་ཆེན་པོ་རེད། འོ་ང་རང་ཚོ་ཆོས་པ་གཅིག་དང་ཆོས་པ་མ་ཡིན་པ་སྤྱིར་ནང་པ་ཆོས་པ་ནང་པའི་ཆོས་པ་དེའི་ནང་ནས་ཀྱང་ཐེག་པ་ཆེན་པོའི་བློ་སྦྱོང་གི་ཉམས་ལེན་བྱེད་མཁན་གྱི་ཆོས་པ་ད་དེ་འདྲའི་གཅིག་གིས་ཨ་ནི་ཆོས་པ་ཡིན་པ་དང་མ་ཡིན་པའི་ཁྱད་པར་ཐོག་ལ་ལུས་ལ་དཀའ་ངལ་བྱུང་བ་དེ་གཅིག་པ་གཅིག་རྐྱང་ཡིན་ན་ཡང་སེམས་ཀྱི་ཐོག་ནས་ཨ་ནི་བློ་སྦྱོང་གི་ཉམས་ལེན་དང་དེ་འདྲ་ཅིག་ཡོད་དུས་རྦད་དེ་བློ་བག་ཕེབས་པོ་ཞེ་པོ་ཅིག་ལ་གནས་ཐུབ་ཡ་ཅིག་དང་ཅི་བྱས་དགེ་བ་ལ་ཡང་འགྲོ་ཐུབ་ཡ། ཨ་ནི་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཐུབ་ཡ། ཨོ། དེ་འདྲའི་ཅིག་འགྲོ་ཐུབ་ཡ་ཅིག་གནས་ཅིག་དེ་བློའི་འཕྲོ་འདུ་གི་ཐོག་ནས་ཡོང་ཐུབ་ཡ་ཅིག་དེ་ཞེ་པོ་གནད་འགག་ཆེན་པོ་རེད་འདུག་བ། ཨོ། ནད་ན་ཚ་བྱུང་བའི་སྐབས་ལ་ཡིན་ན་ཡང་རེད། འོ་རྐྱེན་ཆག་སྒོ་ཅིག་ཅ་ལག་རྐུ་མ་ཤོར་བ་ལ་སོགས་པ་དེ་འདྲའི་གི་རྐྱེན་ཆག་སྒོ་བྱུང་བའི་སྐབས་ལ་ཡིན་ན་རེད། དེ་འདྲའི་སྐབས་ལ་ཡང་སུས་རོགས་སྐྱོར་བྱེད་ཀྱི་རེད་ཟེར་ན། སོ་སོས་ད་ལྟའི་རྒྱལ་སྲས་ལག་ལེན་སོ་བདུན་གྱིས་མཚོན་པའི་ཨ་ནི་དབུ་མ་རིན་ཆེན་ཕྲེང་བ་གིས་མཚོན་པའི་ཨ་ནི་ད་ལྟ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་གིས་མཚོན་པའི་ད་དེ་གའི་དེ་གི་ཅིག་བལྟས་བལྟས་སོ་སོས་ཅིག་བསམ་བློ་བཏང་ཉམས་ལེན་བྱས་བཞག་པ་དེ་གི་ཨ་ནི་སེམས་ལ་དགའ་སྡུག་གི་འཕར་འབུབ་དེ་ཧ་ཅང་ཆེན་པོ་མེད་བསྡད་པ། ཨ་ནི་སེམས་ཅིག་བག་ཕེབས་སྒང་ལ་གནས་ཐུབ་ཡ་ཅིག་ཡོང་བསྡད་ཡ། ཨ་ནི་སྡུག་བསྔལ་སྣ་ཚོགས་ཅིག་བྱུང་བ་ཡིན་ན་ཡང་དེ་ལས་འབྲས་ཀྱི་ད་སྔོན་གྱི་ལས་ངན་པས་བསགས་པའི་འབྲས་བུ་ཅིག་ད་སྨིན་པ་རེད་བསམ་པ། ཡང་མིན་ན་དེ་ལས་ཀྱང་རླབས་ཆེ་བ་ཅིག་གིས། ཨོ། སྣོད་བཅུད་སྡིག་པའི་འབྲས་བུ་ཡོང་གང་དེ། མི་འདོད་སྡུག་བསྔལ་ཆར་ལྟར་བབས་གྱུར་ཀྱང་། ལས་ངན་འབྲས་བུ་ཟད་པའི་རྒྱུ་མཐོང་ནས། རྐྱེན་ངན་ལམ་དུ་སློང་བར་བྱིན་གྱིས་རློབས་ཟེར། དེ་ལས་ཀྱང་རླབས་ཆེ་བ་ཅིག་གི་དགོངས་པ་བཞེས་པ་ཡིན་ན། དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་ད་ལྟ་བདག་ལ་སྨིན་པ་དང་། བདག་གི་བདེ་དགེ་གཞན་ལ་བཏང་བ་ཡིས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས་ཟེར་ནས། ཨ་ནི་གཏོང་ལེན་གྱི་ཉམས་ལེན། འོ་ད་དེ་གས་དེ་འདུག་སེ་གནང་ཐུབ་པ་བྱུང་བ་ཡིན་ན། དཀའ་ངལ་བྱུང་བ། ལུས་པོ་ལ་དཀའ་ངལ་བྱུང་བ་གཅིག་པ་གཅིག་རྐྱང་ཡིན་ན་ཡང་། ཨ་ནི་ཁུར་དུ་མ་སོང་བ་རྒྱན་དུ་འགྲོ་ཐུབ་ཡ་གཅིག་དང་། སེམས་ཀྱི་ཞི་བདེ་མི་དཀྲུག་ཡ་གཅིག་དང་། ཨ་ནི་དེ་འདྲ་ཅིག་གནས་བསྡད་ཡ་གཅིག་ད་དེ་གས་དེ་ད་ལྟ་དེ་རིག་གནས་གསར་བརྗེའི་སྐབས་དང་དེ་འདྲའི་སྐབས་ལ་ཡ་བོད་ལ་ཡ་ད་དཀའ་སྡུག་མྱངས་བཞག་པའི་ང་རང་ཚོ་རྒྱལ་གཅེས་དཔའ་བོ་དཔའ་མོ་དེ་འདྲ་ཇི་ལྟ་ཇི་སྙེད་ཅིག་གི་ནང་ལ་དེ་འདྲ་བྱུང་བ་རེད་བ། ཨོ་བཙོན་ཁང་ནང་ལ་སྡུག་པོ་ཉིན་མང་པོ་མྱངས་བསྡད་པའི་སྐབས་དེ་ལ་ཡ། བཙོན་ཁང་ནང་ལ་བསྡད་པའི་རིང་དེ་ལ་ཡ་ད་ཆོས་ཀྱི་ཉམས་ལེན་ཡག་པོ་ཞེ་པོ་བྱུང་སོང་ཟེར་ནས་རང་གིས་རང་ལ་ཡ་དགའ་བ་སྒོམ་བསྡད་དགོས་ཡ་ཅིག་གཞན་བཙོན་ཁང་ནང་ལ་ཡག་པོ་བྱུང་སོང་ཟེར་མཁན་སུ་ཡང་དཀོན་པོ་རེད་བ། ད་དེ་བས་དེ་བཙོན་ཁང་ནང་ལ་དེ་དུས་ཆོས་ཀྱི་ཉམས་ལེན་ཡག་པོ་བྱུང་སོང་གསུངས་བསྡད་ཡ་དེ། དངོས་དངོས་རྗེན་རྗེན་གྱི་ལུས་ལ་དཀའ་ངལ་བྱུང་བ་རེད་དེ། དཀའ་ངལ་གང་ག་ཨ་ནི་བས་དེ་ཅི་བྱས་ཨ་ནི་ཆོས་ལུགས་ཀྱི་ཉམས་ལེན་ལ་ཡ་ཨ་ནི་སྦྱར་ཐུབ་པ་ཅིག་བྱུང་བ་དེ་གིས་ཨ་ནི་ད་ཕན་ཡོན་དེ་བདེ་སྐྱིད་ཕུན་སུམ་ཚོགས་པ་དེ་ཨ་ནི་ཡ་རྐྱེན་ངན་གྲོགས་སུ་ཁྱེར་ཐུབ་པ་དེ་བྱུང་བ་རེད་བ། ད་དེ་རེད། དེ་འདྲ་ཡིན་ཙང་གཏོང་ལེན་གྱི་ཉམས་ལེན་ཟེར་མཁན་དེ་ཚོ་གལ་ཆེན་པོ་རེད་གསུངས་པ་རེད། བདག་ལ་ཉེས་པ་ཅུང་ཟད་མེད་བཞིན་དུ། གང་དག་བདག་གི་མགོ་བོ་གཅོད་བྱེད་ན་ཡང་། སྙིང་རྗེའི་དབང་གིས་དེ་ཡི་སྡིག་པ་རྣམས། བདག་ལ་ལེན་པ་རྒྱལ་སྲས་ལག་ལེན་ཡིན། འགའ་ཞིག་བདག་ལ་མི་སྙན་སྣ་ཚོགས་པ། སྟོང་གསུམ་ཁྱབ་པར་སྒྲོག་པར་བྱེད་ན་ཡང་། བྱམས་པའི་སེམས་ཀྱིས་སླར་ཡང་དེ་ཉིད་ཀྱི། ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན་ཡིན། ད་འགྲོ་མང་འདུས་པའི་དབུས་སུ་འགའ་ཞིག་གིས། མཚང་ནས་བྲུས་ཤིང་ཚིག་ངན་སྨྲ་ན་ཡང་། དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཀྱིས། གུས་པས་འདུད་པ་རྒྱལ་སྲས་ལག་ལེན་ཡིན། འོ་འདི་ཚོ་ད་ཡག་པོ་འདུག་བ། ཡག་པོ་འདུག་བ་བསམ་པ་རེད། འདི་ནི་ང་རང་ཚོ་ཚང་མ་ལོ་ལ་ཡོད་རེད་དེ། ཁ་ཡོད་ལག་ཡོད་ཀྱི་ལག་ལེན་ལ་འཁེལ་ཟེར་དེ་ལས་སླ་པོ་ཁྱོན་ནས་མེད་བསྡད་པ་ཅིག་ཏན་ཏན་རེད། ལྟོ་འགྲངས་ཉི་མའི་དྲོད་བསྡུས་མཆོད་པའི་གཟུགས། རྐྱེན་ངན་ཐོག་ཏུ་བབས་དུས་ཐ་མལ་པ་ཟེར་ནས། ད་ངས་བཟོ་འདྲ་ཁ་མར་ལོག་ཅིག་སྐད་ཆ་འདྲ་ཅིག་བཤད་དུས་དཔེ་ཆོས་ཀྱི་གཏམ་རྫིག་པོ་ཅིག་བཤད་ཡ་ཅིག་ཡིན་པ། དངོས་དངོས་རྗེན་རྗེན་ཅིག་གི་མི་གཅིག་གིས་ཨ་ནི་ད་ཚིག་ངན་སྨྲ་གི་ཡོད་ན་རེད། ཉེས་རྡུང་བཏང་གི་ཡོད་ན་རེད། སྡུག་པོ་བཏང་གི་ཡོད་ན་རེད། དེ་འདྲས་ཅིག་བྱུང་བ་ཡིན་ན། དེ་དུས་ད་ལྟའི་བཤད་ཡག་གི་ཆོས་འདི་ལག་ལེན་ལ་འཁྱོལ་འགྲོ་ཡོད་འགྲོ་མེད་འགྲོ་གཞི་ནས་རེད། དེ་འདྲས་ཡིན་དུས། ལྟོ་འགྲངས་ཉི་མའི་དྲོད་བསྡུས་མཆོད་པའི་གཟུགས། རྐྱེན་ངན་ཐོག་ཏུ་བབས་དུས་ཐ་མལ་པ། ཨ་ནི་ནམ་རྒྱུན་གསུང་སྲོལ་ལ། སྒོམ་རི་ལ་རྒྱོབ། ཉམས་ལེན་ཐང་ལ་བྱེད་གསུང་ཡ་དེ་ཞེ་པོ་རེད། ད་རི་རང་དེ་ཅག་བྱེད་དགོས་ཀྱི་མ་རེད་དེ། སོ་སོའི་ཤག་ལ་ཡ་ཨ་ནི་ཅིག་བྱམས་པ་སྒོམ། སྙིང་རྗེ་སྒོམ་འདུག་ཟེར་བསམ་བློ་ཅིག་བཏང་། རང་གཅེས་འཛིན་ལ་སྐྱོན་དུ་བལྟས། གཞན་གཅེས་འཛིན་ལ་ཡོན་ཏན་བལྟས། ད་དེ། ད་རི་ལི་མོ་ཊའི་ནང་ལ་འདུག་སེ་འགྲོ་བྱས་དཔུང་པ་གཤིབ་བྱས་སོ་སོའི་ལས་ཀ་ལས་སའི་དཔུང་པ་གཤིབ་པའི་ཁ་ཐུག་དེ་ལ་ད་དངོས་དངོས་རྗེན་རྗེན་གྱི་ཨ་ནི་ག་ཚད་ཐུབ་ཐུབ་ཅིག་གི་བཟོད་བསྲན་བྱེད་ཐུབ་ཡ། ག་ཚད་ཐུབ་ཐུབ་ཅིག་གི་གཞན་ཕན་བྱེད་ཐུབ་ཡ། ག་ཚད་ཐུབ་ཐུབ་ཅིག་གི་རང་ཁྲིམས་སྲུང་ཐུབ་ཡ། དེ་འདྲས་ཅིག་བྱུང་པ་ཡིན་ན་ད་དངོས་གནས་དྲང་གནས་ལག་ལེན་ལ་འཁེལ་ཟེར་ཡ་དེ་ཡིན་པ་རེད། ད་དེ་མ་བྱུང་ན་ཨ་ནི་དེ་འདྲ་བའི་ཆོས་དེ་ཁ་ཆོས་ཆགས་པ་རེད་མ་གཏོགས་དོན་ཆོས་ཆགས་ཡོད་མ་རེད་བ། ཆོས་དེ་ཁ་ཆོས་ཡིན་གྱི་དོན་ཆོས་མིན། དེ། ད་དེ་འདྲའི་ཅིག་ཡིན་དུས། སྒོམ་རི་ལ་རྒྱབ། ཉམས་ལེན་ཐང་ལ་བྱེད་ཟེར་ཏེ། ཉམས་ལེན་ཐང་ཟེར་ནས་བདེ་ཐང་ལ་བྱེད་པའི་སྐད་ཆ་མ་རེད་ད། དཔུང་པ་གཤིབ་བྱས་ཨ་ནི་འགྲོགས་འདྲིས་བྱས་པའི་ཁ་ཐུག་དེ་ལ་ཡ་ཨ་ནི། སོ་སོའི་ཉིན་རེའི་ཤག་ལ་ཉམས་ལེན་བྱས་པ་དེ་ཨ་ནི་ལག་ལེན་ལ་བཀལ་ཡ་དེ་གལ་ཆེན་པོ་རེད། ངས་དེ་འདྲ་ཞུ་གི་ཡོད། དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཀྱིས། གུས་པས་འདུད་པ་རྒྱལ་སྲས་ལག་ལེན་ཡིན། བདག་གིས་བུ་བཞིན་གཅེས་པར་བསྐྱངས་པའི་མིས། བདག་ལ་དགྲ་བཞིན་ལྟ་བར་བྱས་ན་ཡང་། ནད་ཀྱིས་མནར་བའི་བཏབ་པའི་བུ་ལ་མ་བཞིན་དུ། ལྷག་པར་བརྩེ་བ་རྒྱལ་སྲས་ལག་ལེན་ཡིན། རང་དང་མཉམ་པའམ་དམན་པའི་སྐྱེ་བོ་ཡིས། ང་རྒྱལ་དབང་གིས་བརྙས་ཐབས་བྱས་ན་ཡང་། བླ་མ་བཞིན་དུ་གུས་པས་བདག་ཡིད་ཀྱིས། སྤྱི་བོར་ལེན་པ་རྒྱལ་སྲས་ལག་ལེན་ཡིན། ད་འདི་ཚོའི་སྐོར་དེ་ལ་ཡ་ཨེ་ནི་འདི་རེད། ཤེས་རབ་ཀྱི་གྲོགས་དང་བཅས་པ་ཟེར་མཁན་དེ་ཞེ་པོ་ཅིག་གི་གལ་ཆེ་རེད། ད་བཟོད་བསྲན་བཟོད་བསྲན་ཟེར་མཁན་དེ་ལ་ཡ་ཤེས་རབ་ཀྱི་གྲོགས་དང་བཅས་པ། སྙིང་རྗེ་སྙིང་རྗེ་ཟེར་མཁན་དེ་ལ་ཤེས་རབ་ཀྱི་གྲོགས་དང་བཅས་པ། དད་པ་དད་པ་ཟེར་མཁན་དེ་ལ་ཤེས་རབ་ཀྱི་གྲོགས་དང་བཅས་པ། ནང་པ་སངས་རྒྱས་པའི་ཆོས་ཚུལ་སྤྱི་དང་། ལྷག་པར་ཐེག་པ་ཆེན་པོའི་ཆོས་པ་གཅིག་གི་ངོས་ནས་ཨ་ནི། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པའི་ཤེས་རབ་དོན་དུ་མཚུངས་ཟེར་ནས་ཨ་ནི། རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་དང་ཟུང་དུ་འབྲེལ་བའི་ཐོག་ནས་ཨ་ནི་མེད་ན་དམུས་ལོང་དམིགས་བུ་མེད་པ་བྱེ་བ་ཕྲག་བརྒྱ་ཡི། ལམ་དུ་འཇུག་ཅིང་གྲོང་ཁྱེར་འཇུག་པ་ཡོང་མི་ནུས་ཟེར་ནས་མདོ་སྡུད་པའི་ནང་ལ་ག་ས་མདོ་སྡུད་པའི་ནང་ལ་གསུངས་པ་ནང་བཞིན་གཅིག་གི་ཨ་ནི་མཐའ་ལ་ལྷུང་ཡག་གི་ཉེན་ཁ་ཡོད་ཡིན་པ་རེད། འོ་ཤེས་རབ་ཀྱི་གྲོགས་མེད་ན་སྙིང་རྗེ་མཐའ་ལ་ལྷུང་ཡག་གི་ཉེན་ཁ་ཡོད། སྙིང་རྗེ་ཞེ་སྡང་གི་རྒྱུ་ལ་འགྲོ་ཡག་གི་ཉེན་ཁ་ཡོད་ཡིན་པ་རེད། དེ་འདྲ་ཡིན་ཙང་ང་ཚོ་བོད་པའི་ཁ་དཔེའི་ནང་ལ་སྙིང་རྗེ་སྐྱེས་སྔ་ན་ཞེ་སྡང་རྒྱུན་མི་ཆད་ཟེར་ཡག་གི་སྐད་ཆ་ཡོད་ཡིན་པ་རེད། འོ་དེ་འདྲ་བྱས་ཏེ་དང་པོ་ག་གེ་སོ་སོའི་བསམ་བློ་གཏིང་ཟབ་མ་བཏང་བ་བྱས། ཨ་ནི་སྙིང་རྗེ་ཟེར་ཡག་ཅིག་བྱས། ཨ་ནི་སྙིང་རྗེའི་དབང་གིས་ཁྱི་ཉར་གི་ཡོད་ན་རེད། ཞི་མི་ཉར་གི་ཡོད་ན་རེད། དེ་ཨ་ནི་ཡོད་ཚོད་ཅིག་དེ་ཁྱི་དེ་ཁོ་སྲོག་ལྡན་ཅིག་ཡིན་པ་བྱས་ན་བཙུགས་བསྡད་གི་མ་རེད་བ། ཞི་མི་དེ་བཙུགས་བསྡད་གི་མ་རེད་བ། འོ་ད་ཁང་པའི་ནང་ལ་ཡ་གད་སྙིགས་བཟོ་གི་རེད། སྐྱག་གཅིན་བཏང་གི་རེད། འོ་དེ་འདྲ་བྱས་ཏེ་དེ་ནི་སྤྲང་པོ་ཁྱི་དེ་ཟེར་ནས་ཨ་ནི་ཞེ་སྡང་ཡར་ལངས་བྱས། འོ་འདུག་བྱས་ན་སྙིང་རྗེ་སྐྱེས་སྔ་ན་ཞེ་སྡང་རྒྱུན་མི་ཆད། འོ་ད་དུས་ཚོད་ག་རེ་རེད་ཟེར་ན་སྙིང་རྗེ་སྐྱེ་རྒྱུ་ཡོད་མ་རེད་ཞེས་པའི་སྐད་ཆ་མིན་པ་ཡིན་པ་རེད། སྙིང་རྗེ་དེ་ལ་ཤེས་རབ་ཀྱི་གྲོགས་དང་བཅས་པ་ཟེར་མཁན་དེ་ཨ་ནི་ངེས་པ་ཅན་དུ་དགོས་ཡ། དད་པ་ཡིན་ན་ཡང་ཤེས་རབ་ཀྱི་གྲོགས་དང་བཅས་པ། དེ་འདྲ་ཡིན་དུས་ད་ལྟ་ང་རང་ཚོ་ཤེས་རབ་སྙིང་པོ་འདི་ན། དུས་གསུམ་དུ་མངོན་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་མངོན་པར་རྫོགས་པར་སངས་རྒྱས་སོ། ཤེས་རབ་ཀྱི་ཕར་ཕྱིན་ལ་བརྟེན་ནས། དད་པའི་ཕར་ཕྱིན་ལ་བརྟེན་ནས་གསུང་གི་མི་འདུག་བ། སྨོན་ལམ་གྱི་ཕར་ཕྱིན་ལ་བརྟེན་ནས་གསུང་གི་མི་འདུག་བ། སྤྱིར་བཏང་སྨོན་ལམ་གྱི་ཕར་ཕྱིན་ཡོད་རེད། དད་པའི་ཕར་ཕྱིན་ཡོད་རེད་དེ། དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་གསུང་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཡིན་པ་རེད། འོ། དེ་བྱས། ད་དེ་བྱས། འཚོ་བས་ཕོངས་ཤིང་རྟག་ཏུ་མི་ཡིས་བརྙས། ཚབས་ཆེན་ནད་དང་གདོན་གྱིས། ངས་འཆོམ་མ་སོང་ཨ། འཆོམ་སོང་ན་འཆོམ་སོང་གསུང་རོགས་གནང་། དང་པོ་འདི་བཤད་ལུང་གཅིག་གི་སྒང་འགྲོ་གི་རེད་བ། ཏག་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 དེ་ག་རེད་ཤག་ཚབས་ཆེན་ནད་དང་། ད་ངས་ཆུ་ཚོད་དེ་ག་བར་དུ། གདོན་གྱིས་བཏབ་ཀྱང་སླར། འགྲོ་ཀུན་སྡིག་སྡུག་བདག་ལ་ལེན་བྱེད་ཅིང་། ཞུམ་པ་མེད་པ་རྒྱལ་སྲས་ལག་ལེན་ཡིན། སྙན་པར་གྲགས་ཤིང་འགྲོ་མང་སྤྱི་བོས་འདུད། རྣམ་ཐོས་བུ་ཡི་ནོར་འདྲ་ཐོབ་གྱུར་ཀྱང་། སྲིད་པའི་དཔལ་འབྱོར་སྙིང་པོ་མེད་གཟིགས་ནས། ཁེངས་པ་མེད་པ་རྒྱལ་སྲས་ལག་ལེན་ཡིན། རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། ཕྱི་རོལ་དགྲ་བོ་བཏུལ་ཞིང་འཕེལ་བར་འགྱུར། དེ་ཕྱིར་བྱམས་དང་སྙིང་རྗེའི་དམག་དཔུང་གིས། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན་ཡིན། དེ་དངོས་གནས་རེད། འོ། རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་ནང་ལ་གསུང་གི་ཡོད་པ། ས་སྟེང་འདི་དག་ཀོ་གཡོགས་ཀྱིས། དེ་ཉིད་ཀོ་བས་ག་ལ་ནུས། ལྷམ་མཐིལ་ཙམ་གྱི་རྡོག་པས་ཀྱང་། ས་སྟེང་ཐམས་ཅད་གཡོགས་དང་འདྲ། སེམས་ཅན་མི་སྲུན་ནམ་མཁའ་འདྲ། དེ་དག་གཞོམ་གྱིས་ཡོང་མ་ལང་། ཁྲོ་བའི་སེམས་དེ་གཅིག་བཅོམ་ན། དེ་དག་ཐམས་ཅད་གཞོམ་དང་འདྲ། རྐང་པ་རྗེན་པ་ལ་ཚེར་མ་ཟུག་གི་འདུག་ཟེར་ནས། ད་ཚེར་མ་བཀག་ཡག་གི་དོན་དག་ལ་རི་དང་འདི་ས་ཆ་དེ་གི་འདི་ཚང་མ་ལ་པགས་པས་གཡོག་གི་ཡིན་ཟེར་ན་པགས་པས་འདང་གི་མ་རེད། དེ་ལས་སོ་སོའི་རྐང་པ་དེ་ལ་ཡ་པགས་པ་ཡག་པོ་ཅིག་གིས་ད་ཅིག་གཡོག་ད་ཨ་ནི་ས་སྟེང་སྒང་ག་པགས་པས་གཡོག་པ་དང་འདྲ་བ་གི་ཚེར་མ་གིས་མི་ཟུག་ཡག་གི་འོ་དེ་འདྲས་ཅིག་ཡོང་གི་རེད། རེད་བ། ད་ལྷམ་གོག་ཡག་པོ་ཅིག་བྱུང་ན་ཨ་ནི་རྡོ་རུག་སྒོ་རུག་དང་ཚེར་མ་ག་བ་ཡིན་ན་སྣང་དག་ཡོད་མ་རེད་བ། འོ་དེ་ཡིན་ཙང་། ས་སྟེང་འདི་དག་ཐམས་ཅད་ནི། དེ་ཉིད་ཀོ་གཡོགས་ག་ལ་ལང་། ལྷམ་མཐིལ་ཙམ་གྱི་རྡོག་པས་ཀྱང་། ས་སྟེང་ཐམས་ཅད་གཡོགས་དང་འདྲ། འདི་དཔེ་ལ་བྱས། ད་སེམས་ཅན་མི་སྲུན་ནམ་མཁའ་འདྲ། ང་ལ་མ་དགའ་ས། ང་སྣང་བ་མི་འགྲོ་ས་གཅིག་ཡོད། དེ་མེད་པ་བཟོ་དགོས་ཀྱི་འདུག་བྱེད་དགོས་བྱུང་ན་གཅིག་གི་གཞུག་གུ་གཉིས། གཉིས་ཀྱི་གཞུག་གུ་གསུམ་འདུག་བྱས་ནས་རྫོགས་ཡ་ཡོང་མ་རེད། འོ། སེམས་ཅན་མི་སྲུན་ནམ་མཁའ་འདྲ། དེ་དག་གཞོམ་གྱིས་ཡོང་མི་ལང་། སོ་སོ་རང་རྒྱུད་ལ་ཡོད་བསྡད་པའི་གི་ཁྲོ་བའི་སེམས་དེ་གཅིག་བཅོམ་ད། ཨ་ནི་སེམས་ཅན་མི་སྲུན་ནམ་མཁའ་སྒང་ག་བཅོམ་པ་དང་གཅིག་པ་གཅིག་རྐྱང་རེད། འོ་དེ་འདྲ་གསུང་གི་ཡོད་རེད། འོ་དེ་རེད། རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། ཕྱི་རོལ་དགྲ་བོ་བཏུལ་ཀྱང་འཕེལ་བར་འགྱུར། དེ་ཕྱིར་བྱམས་དང་སྙིང་རྗེའི་དམག་དཔུང་གིས། 16་17་ག་རེད། འགྲོ་མང་འདུས་པའི་དབུས་སུ། འགའ་ཞིག་གིས་མཚང་ནས་འབྲུ་ཞིང་ཚིག་ངན་སྨྲ་ན་ཡང་། དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཀྱིས། གུས་པར་འདུད་པ་རྒྱལ་སྲས་ལག་དེ་བཤད་པ་གས་ཞུས་མེད་མ་གཏོགས་ཀློག་པ་ཡིན། བདག་གིས་བུ་བཞིན་གཅེས་པར་བསྐྱངས་པའི་མིས། བདག་ལ་དགྲ་བཞིན་ལྟ་བར་བྱས་ན་ཡང་། ནད་ཀྱིས་བཏབ་པའི་བུ་ལ་མ་བཞིན་དུ། ལྷག་པར་བརྩེ་བ་རྒྱལ་སྲས་ལག་ལེན། འོ་ད་དེ་འདྲ་ཅིག་རེད། ད་དེའི་བར་དུ་བཞག་ད་དེའི་འཕྲོས་རྩ་དེ་ཨེ་ནི་སང་ཉིན་སྟ་གོན་སྐབས་ལ་ཞུས་བཞག་ན་འགྲིག་གི་རེད། འོ་དེ་འདྲས་ཅིག་བྱས། ད་དུས་ཚོད་སྐར་མ་ཁ་ཤས་ཤིག་འདུག་སྐར་མ་10་ཚོད་འདུག་ཡིན་རྒྱུ་ཆུ་ཚོད་12་ནས་12་དང་ཕྱེད་ཀ་བར་དུ་བགྲོ་གླེང་ཡིན་པའི་སྐད་ཆ་རེད་བ། འོ། གཅིག་གསུང་ཡ་འདྲ་ཡོད་པས། བཀའ་འདྲི་འདི་གནང་ཡ་འདྲ་ཡོད་པས། ཨོ་ཁོས་སྐད་ཆ་དྲི་ཡག་གི་དུས་ཚོད་བཞག་མ་བྱུང་དགོངས་དགོངས་ཡོད་ན་ཡང་བཀའ་འདྲི་འདི་གནང་ཡ་ཡིན་ན་གསུང་ན་འགྲིག་གི་རེད་ད། མེད་ན་ངས་ད་ལྟ་འདི་ནས་འཕྲོས་ཚག་ཁ་ཤས་མར་ཅིག་འདོན་བཞག་གོ། ང་ནི་ད་ལྟ་འདི་ཚར་རོགས་བྱས་ན་བསམ་བསྡད་ཀྱི་ཡོད། འདི་ཚར་ས་མ་རེད་བསམ། ཨོ་དེ་འདྲའི་ཅིག་ཡིན་ཡང་། ཅིག་སྐད་ཆ་ཅིག་དྲི་ཡ་ཡོད་པའི་དྲི་སའི་གོ་སྐབས་རག་མ་སོང་དགོངས་དགོངས་ཡོད་ན། ད་ངས་ལན་ཆ་ཚང་ཐེབས་ཀྱི་རེད་བསམ་པའི་སྤོབས་པ་ཁྱོན་ནས་མེད་ད། ཡོད་ན་ཅིག་གསུངས་གནང་དང་། ད་ལྟ་རིན་པོ་ཆེ་ཡིས་བཀའ་ཕེབས་པ་ནང་བཞིན་རྣམ་པ་ཚོ་ཡང་རིན་པོ་ཆེ་ལ་བཀའ་འདྲི། ཆོས་ཕྱོགས་ཀྱི་ཐོག་ནས་བཀའ་འདྲི་ག་རེ་ཞུས་པ་ཡིན་པ་ཡིན་འདི་སྐལ་པ་བཟང་པོ་དང་གོ་སྐབས་བཟང་པོ་ཡིན་བསམ་པའི་ཐོག་ནས་རྣམ་པ་ཚོ་གནང་འདོད་ཡོད་པ་ཡིན་ན་འཚེར་སྣང་མ་གནང་བ་བྱས། རྣམ་པ་ཚོ་དྲི་བ་ཡོད་པས། ད་སོང་མིན་ན་ངས་འདི་ནས་ཅིག་ཀློག་བཞག་གི་ཡིན་ད་ལ། ཨོ་འདི་ནས་མར་ཀློག་བཞག་ན་ང་རང་འདི་ནས་ཚར་དགོས་ཡ་དེ་ཚར་འགྲོ་ས་རེད། འདོད་པའི་ཡོན་ཏན་ལན་ཚྭའི་ཆུ་དང་འདྲ། ཇི་ཙམ་སྤྱད་ཅིང་སྲེད་པ་འཕེལ་བར་འགྱུར། གང་ལ་ཞེན་ཆགས་སྐྱེ་བའི་དངོས་པོ་རྣམས། འཕྲལ་ལ་སྤོང་བ་རྒྱལ་སྲས་ལག་ལེན་ཡིན། སྤྱིར་བཏང་ཆགས་སྡང་རྨོངས་གསུམ་གྱི་ནང་ནས་ཞེ་སྡང་དེ་རྩུབ་པོ་བྱས་པའི་མངོན་གསལ་དོད་པོའི་སྐྱོན་ཡོན་ཅིག་མཐོང་ཡ་ཅིག་ཡིན་པ་རེད། རེད་དེ་གཏིང་ནག་ལོས་དེ་བྱས་པ་ཡིན་ན་སྲེད་པ་དེ་ཡིན་པ་རེད། ཆགས་པ་དེ་ཡིན་པ་རེད། དེ་འདྲ་ཡིན་པ་དེ་ད་ལྟ་དེ་ལེགས་བྲིས་མའི་ནང་ལ་རྒྱལ་བ་དགེ་འདུན་གྲུབ་ཀྱི་ལེགས་བྲིས་མའི་ནང་ལ་གསུང་གི་འདུག་བ། འདོད་སྲེད་ཞགས་པས་འཁོར་བའི་བཙོན་རར་བཅིངས། འདོད་སྲེད་ཞགས་པས་འཁོར་བའི་བཙོན་རར་བཅིངས། རེད་ཡང་རེད་པ། ང་རང་ཚོས་ཨེ་ནི་འགྲུབ་བྱེད་ཀྱི་རྒྱུ་དང་དེ་ཚོ་གང་ག་སྲེད་པ་ལེན་པ་ཟེར་མཁན་དེ་ཆགས་པའི་ཐོག་ནས་ཡོང་དགོས་ཀྱི་འདུག་བ། བརྒྱད་པ་སྲེད་པ། དགུ་པ་ལེན་པ། ཨེ་ནི་དེ་ལ་བརྟེན་ནས་10་པ་སྲིད་པའི་རྟེན་འབྲེལ། ཨོ་དེ་གི་དེ་ཚང་མ་ཨེ་ནི་ཆགས་པའི་ཐོག་ནས་ཡོང་གི་འདུག་བ། ཨོ་དེ་འདྲས་ཡིན་དུས་ཅིག་དཀའ་ངལ་འབྱུང་བའི་གི་རྩ་བའི་གཞི་ལྗིད་ཤོས་དེ་ཆགས་པ་དེ་ཡིན་པ་རེད། ཆགས་པ་ལ་བརྟེན་ནས་སྡང་བ་ཡང་ཡོང་གི་ཡོད་ཡིན་པ་རེད། ཨ་ནི་ཕྲག་དོག་ཡང་ཡོང་གི་ཡོད་ཡིན་པ་རེད། ང་རྒྱལ་ཡང་ཡོང་གི་ཡོད་ཡིན་པ་རེད། ཨོ་འགྲན་སེམས་ཡང་ཡོང་གི་ཡོད་ཡིན་པ་རེད། དེ་གང་ག་གཞི་འཛིན་ས་གི་གཙོ་བོ་གཅིག་དེ་ཨ་ནི་ཆགས་པ་ནས་ཡོང་གི་ཡོད་ཡིན་པ་རེད། ད་དེ་ཆགས་པ་དེ་གི་རྩ་བ་དེ་དེ་ག་བ་ནས་ཡར་ཐུག་ཡོང་གི་ཡོད་རེད་ཞུས་ཡོང་དུས། ད་བདག་འཛིན་ནས་བདག་ཏུ་འཛིན་པའི་ད་བདག་འཛིན་དེ་ནས་ད་ཐུག་ཡོང་གི་ཡོད་ཡིན་པ་རེད། དེ་ཡིན་པ་དེ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་དེ་འདྲ་གསུང་གི་འདུག་བ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། ཨོ་ད་ང་རང་ཚོ་དཀའ་ངལ་འདྲ་མི་འདྲ་ཡོད་བསྡད་པ་དེ། ལས་ཉོན་གཉིས་ཀྱི་ཉོན་མོངས་པའི་དབང་གིས་ལས་བསགས། དེའི་ཐོག་ནས་འཁོར་བ་འཁྱམས་བྱས་དཀའ་ངལ་འདི་གི་དེ་བྱུང་བ་ཅིག་རེད། ད་འོ་ན་ལས་བསགས་སྟངས་དེ་ཉོན་མོངས་པའི་ཀུན་ནས་བསླངས་ནས་ལས་བསགས་པ་ཅིག་རེད། ཨ་ནི་ཉོན་མོངས་པའི་ཀུན་ནས་དབང་གིས་ལས་བསགས་ལུགས་བསགས་སྟངས་དེ་ག་རེ་རེད་ཟེར་ན། ཆགས་སྡང་གི་ཚུལ་མིན་ཡིད་བྱེད་ཀྱི་བློ་སྐྱེ་བའི་སྒོ་ནས་ལས་བསགས་ཀྱི་ཡོད་རེད། ཨོ་ཡིད་དུ་འོང་ཚད་ལ་ལྷག་པར་སྒྲོ་བཏགས་པའི་དབང་གིས་ཆགས་པ། ཡིད་དུ་མི་འོང་ཚད་ལ་ལྷག་པར་སྒྲོ་བཏགས་པའི་དབང་གིས་ཨ་ནི་ཞེ་སྡང་། ཨོ་དེ་འདྲའི་ཅིག་གིས་ཨ་ནི་ཚུལ་མིན་ཡིད་བྱེད་ཀྱི་སྒྲོ་བཏགས་པ་ལ་བརྟེན་ནས་ཨ་ནི་ལས་བསགས་ནས་ཡོང་གི་ཡོད་རེད། འོ་ན་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ག་འདྲའི་ཅིག་ནས་བྱུང་བ་རེད་ཟེར་དུས། གཞི་དེ་དང་དེ་གི་དངོས་ཡོད་ཀྱི་གནས་སྟངས་དེ་ཨ་ནི་སྒྲིབ་པས་རྨོངས་པས་ཨ་ནི་སྤྲོས་པའི་དྲ་བ་ཨ་ནི་བདེན་འཛིན་དེ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་དག་སྤྲོས་ལས། ཨོ་བདེན་འཛིན་གྱི་སྤྲོས་པ་ལས་བྱུང་བ་རེད། ཨོ་དེ་བདེན་འཛིན་གྱི་སྤྲོས་པ་ཟེར་ཡ་དེ་ག་རེ་རེད་ཟེར་ན། དངོས་ཡོད་གནས་སྟངས་དང་མི་མཐུན་པ། གང་ལ་ཡང་ལྟོས་མེད་ཀྱི་དཔེ་དེ་ཞེ་ཐག་པ་ནས་དེ་ནས་ཡུལ་སྟེང་ནས་ཨ་ནི་ཚུགས་ཐུབ་ཀྱི་ངོས་ནས་ཡོད་པ་ལྟ་བུ། བཟང་པོ་ཨ་འཐས་ཅིག་ཡོད་པ་ལྟ་བུ། ངན་པ་ཨ་འཐས་ཅིག་ཡོད་པ་ལྟ་བུ་སྣང་ཞིང་སྣང་བ་ལྟར་དུ་ཞེན་པ་དེ་ལ་བདེན་ཞེན། བདེན་འཛིན་གྱི་སྤྲོས་པ། ཨོ་ད་བདེན་འཛིན་གྱི་སྤྲོས་པ་དེ་ཨ་ནི་མེད་པ་བཟོ་ཡ་ཡོད་རེད་པས་ཟེར་ན་དེ་ཡོད་རེད་པ། ཨོ་དེ་དང་འཛིན་སྟངས་དངོས་སུ་འགལ་བའི་གནས་ལུགས་མཐར་ཐུག་དཔྱད་པ་བྱས་པས། ད་དེང་དུས་ཀྱི་སྐད་ཆ་བཤད་སྟངས་བྱས་པ་ཡིན་ན་དངོས་ཐོག་བདེན་འཚོལ། དངོས་ཡོད་གནས་ཚུལ་གྱི་བདེན་པ་དེ་འཚོལ་བའི་གི་ཨ་ནི་ད་རིག་པའི་གཞུང་ལུགས་ཡ་བཙལ་ཡས་བྱས་དངོས་ཐོག་བདེན་འཚོལ་གྱི་ཨ་ནི་གནས་ལུགས་མཐར་ཐུག་ངོ་བོ་ག་འདྲ་ཅིག་ཡིན་པ་གསལ་པོ་ཨ་ནི་རྩད་བཅད་པའི་གི་དེ་འདྲའི་གི་གནས་ཚུལ་ཡང་དག་པ་ཡང་དག་པའི་དོན་ཤེས་པའི་གི་བློ་དེ་གིས་དེ་དང་འཛིན་སྟངས་དངོས་སུ་འགལ་བ་བྱས་ནས་ཨ་ནི་ཁོ་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་ནས། ད་ལྟ་བདེན་འཛིན་གྱི་སྤྲོས་པ་དེ་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་ནས་ཨ་ནི་ཡོང་གི་རེད་བ། དེ་འདྲ་ཡིན་ཙང་། ལས་དང་ཉོན་མོངས་ རྣམ་རྟོག་ལས། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག། རྣམ་རྟོག་ག་རེ། དེ་དག་སྤྲོས་ལས། འོ་བདེན་འཛིན་གྱི་སྤྲོས་པ་ལས་བྱུང་བ་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་བདེན་འཛིན་གྱི་སྤྲོས་པ་ལས་བྱུང་བ་རེད། སྤྲོས་པ་ནི། བདེན་འཛིན་གྱི་སྤྲོས་པ་དེ། ཨ་ནི་སྟོང་པ་ཉིད་ཀྱིས་འགག་པར་འགྱུར། སྟོང་པ་ཉིད་བསྒོམས་པའི་སྟོབས་ཀྱིས་འགག་གི་རེད། དེ་དང་འཛིན་སྟངས་དངོས་སུ་འགག་པའི་སྟོང་པ་ཉིད་བསྒོམས་པའི་སྟོབས་ཀྱིས་འགག་གི་རེད། འོ་ད་དེ་འདྲ་ཡིན་དུས། ད་ད་ལྟ་ང་རང་ཚོ་ཆགས་སྡང་གི་དབང་གིས་ད་ལྟ་འཁོར་བ་ལ་ཡ་འཆིང་ཚུལ་གྱི་རིམ་པ་དེ་གྱད་དེ་ཚང་མ་ལོ། ཨེ་ནི་རྦད་དེ་མཐར་ཐུག་ཨེ་ནི་གཏན་ཟད་པ་ཅིག་ཡོང་ཡག་གི་དོན་དག་ལ་ཨེ་ནི་ད་ལྟ་དེ་སྟོང་པ་ཉིད་ཀྱི་ལྟ་བ་འོ་དེ་འདྲ་ཅིག་སྒོམ་དགོས་ཀྱི་རེད། ཇི་ལྟར་སྣང་བ་འདི་དག་རང་གི་སེམས། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན། ད་འདི་ཨེ་ནི་སེམས་ཙམ་པའི་ལྟ་བ་དང་སྦྱར་ནས་གསུང་ཡ་ཡོད་བསྡད་པ་བྱས། ཡང་དབུ་མ་ཐལ་འགྱུར་བ་གི་ལྟ་བ་དང་སྦྱར་ནས་ཡང་སྦྱར་རྒྱུ་ཅིག་ཡོད་བསྡད་པ་བྱས། འོ། ད་ལྟ་འདི་སེམས་ཉིད་ཇི་ལྟར་སྣང་བ་འདི་དག་རང་གི་སེམས། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ་ཟེར་ན། ཇི་ལྟར་སྣང་བ་འདི་དག་རང་གི་སེམས་ཟེར་མཁན་འདི་ཨ་ནི་ཀུན་གཞིའི་བག་ཆགས་སད་སྟོབས་ཀྱིས་ཟེར་ན་སེམས་ཙམ་པའི་ལྟ་བ་དང་སྦྱར་ནས་ཕར་འགྲོ་རྒྱུ་བྱས། ད་འགྲོ་བ་མ་ལུས་ལས་ལས་སྐྱེས་པ་གསུངས། སེམས་སྤངས་ནས་ནི་ལས་ཀྱང་ཡོད་མ་ཡིན། ཟེར་ནས་ད་ལྟ་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པའི་གི་ཚིག་དེ་ནང་བཞིན་བྱས་ན་འགྲོ་བ་མ་ལུས་ལས་ལས་སྐྱེས་པ་རེད། ལས་དེ་སེམས་ཀྱི་རེད། སེམས་སྤངས་ནས་ནི་ལས་ཀྱང་ཡོད་མ་ཡིན་ཟེར་ནས། འོ་ད་བཟང་ངན་སྣ་ཚོགས་དེ་གི་དེ་ཚང་མ་ལོ་ཨ་ནི་སེམས་ལས་གཞན་པའི་འཇིག་རྟེན་གྱི་བྱེད་པ་པོ་མེད་བསྡད་པ་རེད་པ་ཅིག། འོ་དེ་འདྲས་ཅིག་དེ་ད་སྔགས་སྐབས་ལ་ཡིན་ན་ཡང་རེད་པ། འོ་གཉུག་མའི་འོད་གསལ་གྱི་སེམས་དེ་ལ་བརྟེན་ནས་འཁོར་འདས་ཐམས་ཅད། འཁོར་བ་ཡང་དེ་ནས་ཤར། མྱང་འདས་ཡང་དེ་ནས་ཤར། འཁོར་འདས་ཐམས་ཅད་ཀྱི་ཨ་ནི་འཆར་གཞི་འོ་དེ་ཨ་ནི་གཉུག་མའི་འོད་གསལ་གྱི་སེམས་ལ་ཡང་ཤར་བ་རེད་ཟེར་ནས་དེ་འདྲས་གསུངས་བསྡད་ཡ་ཅིག་ཡོད་རེད་པ། འོ་ད་དེ་འདྲས་ཡིན་ཙང་ཇི་ལྟར་སྣང་བ་འདི་དག་རང་གི་སེམས་ཟེར་ནས་ཁོ་སེམས་དེ་ཨ་ནི་འདྲ་མི་འདྲ་ལ་ཡར་མར་ཕར་ཚུར་འཐེན་ཡ་ཅིག་ཡོད་ཡིན་པ་རེད། འོ་དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན། ད་ཡིད་དུ་འོང་བའི་ཡུལ་དང་འཕྲད་ན་ཡང་། དབྱར་གྱི་དུས་ཀྱི་འཇའ་ཚོན་ཇི་བཞིན་དུ། མཛེས་པར་སྣང་ཡང་བདེན་པར་མི་ལྟ་ཞིང་། ཞེན་ཆགས་སྤོང་བ་རྒྱལ་སྲས་ལག་ལེན་ཡིན། སྡུག་བསྔལ་སྣ་ཚོགས་རྨི་ལམ་བུ་གཞི་ལྟར། འཁྲུལ་སྣང་བདེན་པར་བཟུང་བས་ཨ་ཐང་ཆད། དེ་ཕྱིར་མི་མཐུན་རྐྱེན་དང་འཕྲད་པའི་ཚེ། འཁྲུལ་བ་ལྟ་བ་རྒྱལ་སྲས་ལག་ལེན་ཡིན། བྱང་ཆུབ་འདོད་པས་ལུས་ཀྱང་བཏང་དགོས་ན། ཕྱི་རོལ་དངོས་པོ་རྣམས་ལ་སྨོས་ཅི་དགོས། དེ་ཕྱིར་ལན་དང་རྣམ་སྨིན་མི་རེ་བས། སྦྱིན་པ་གཏོང་བ་རྒྱལ་སྲས་ལག་ལེན་ཡིན། ད་སྦྱིན་པ་གཏོང་བ་མང་པོ་ཅིག་ཡོང་གི་ཡོད་རེད་དེ། ལན་དང་རྣམ་སྨིན་ལ་མི་རེ་བའི་གི་སྦྱིན་པ་གཏོང་ཟེར་དེ་ཡང་གལ་ཆེ་ཅིག་རེད། འོ། ཚུལ་ཁྲིམས་སྲུང་ཟེར་ཡ་དེ་ཡང་དེ་རེད། རློམ་སེམས་མེད་པའི་ཚུལ་ཁྲིམས་ཀྱིས་ཚུལ་ཁྲིམས་ཕ་རོལ་ཕྱིན་རྫོགས་ཤོག་ཟེར་ནས། འོ་ད་ཅིག་གསུང་གི་འདུག་བ། འོ་ལན་དང་རྣམ་སྨིན་དང་ཨེ་ནི་ཅིག་ང་རྒྱལ་དང་རློམ་སེམས་དང་དེ་འདྲ་མེད་པ། ད་གཙོ་བོ་གཙོ་བོ་དེ་ལྟ་བས་ཟིན་པ་ཟེར་ཡ་དེ་ཞེ་པོ་གལ་ཆེ་རེད། དེ་གི་ཡང་འདི་ཁ་ཐུག་ཅིག་ཞུས་ན། དཔེར་ན་ང་རང་ཚོ་གི་དགེ་བ་བྱས་པ་དེ་རླབས་ཆེན་པོ་འགྱུར་ཡག་གི་ཨ་ནི་རྒྱུ་གཅིག་ག་རེ་རེད་བྱས་པ་ཡིན་ན། ཨ་ནི་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ཡོད་ན་དེ་ཞུ་མ་དགོས་པ་བྱས། བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་མེད་ན་ཡང་སོ་སོས་བཟོས་བྱས་མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་ཟེར་ནས་འོ་འདུག་བྱས་ནས་ཨ་ནི་ཅིག་དགེ་བ་ཅིག་དགེ་བ་གང་བྱས་པ་དེ་དེ་ལ་བསྔོས། འོ་འདུག་བྱས་པ་ཡིན་ན་དགེ་བ་དེ་རླབས་ཆེན་རེད་ཟེར་ནས་དེ་ཁ་སང་ཅིག་ཞུས་པ་ཡིན་པ། ཇི་ལྟར་རྒྱ་མཚོ་ཆེ་རྣམས་ཆུ་ཐིགས་ལྷུང་ཟེར་ནས་དེ་ཁ་སང་ངས་ཅིག་ཞུས་ཡིན་པ། ད་རེད་དེ། ཇི་ལྟར་རྒྱ་མཚོ་ཆེ་རྣམས་ཆུ་ཐིགས་ལྷུང་དེ་དེ་རེད་དེ། དེ་འདྲ་བ་དེ་ཨ་ནི་ཁོང་ཁྲོས་བཅོམ་ཆོག་གི་རེད། ལོག་ལྟས་བཅོམ་ཆོག་གི་རེད། འོ་དེ་འདྲས་རེད། འོ་ཁོང་ཁྲོ་རབ་ཅིག་ཡིན་ན་ནི་ནམ་རྒྱུན་དེ་འདྲས་གསུང་གི་ཡོད་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་གསུང་གི་ནང་ལ་བྱས་ན། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། བསྐལ་པ་སྟོང་ལ་ཡང་བསགས་བཞག་པའི་གི་དགེ་བ་གང་ག་ལོ་ཁོང་ཁྲོ་སྐད་ཅིག་གཅིག་ཟད་ནས་ཨ་ནི་འཇོམས་འགྲོ་གི་རེད་ཟེར་ནས་འོ་དེ་འདྲས་གསུངས་པ་རེད། ད་དེ་ནས་དཔལ་ལྡན་ཟླ་བ་གྲགས་པའི་གི་དབུ་མ་འཇུག་པའི་ནང་ལ། སྦྱིན་དང་ཁྲིམས་བྱུང་དགེ་བ་བསྐལ་པ་བརྒྱར། བསགས་པ་སྐད་ཅིག་གིས་འཇོམས་དེ་ཡི་ཕྱིར། མི་བཟོད་ལས་གཞན་སྡིག་པ་ཡོད་མ་ཡིན་ཟེར་ནས། འོ་ད་ཁོང་ཁྲོ་ལས་ཨ་ནི་སྡིག་པ་ཆེ་བ་ཡོད་མ་རེད། བཟོད་པ་ལས་དཀའ་ཐུབ་ཆེ་བ་ཡོད་མ་རེད། འོ་ད་བཟོད་པ་དེ་ཞེ་པོ་ཅིག་གི་ཕན་ཡོན་ཆེན་པོ་རེད། འོ་ཁོང་ཁྲོ་དེ་ཉེས་དམིགས་ཆེན་པོ་རེད། འོ་ཁོང་ཁྲོ་སྐད་ཅིག་གཅིག་ཟ་བ་ཡིན་ན་བསྐལ་པ་བརྒྱ་ལ་བསགས་པའི་ཨ་ནི་དགེ་བ་གང་ག་འཇོམས་འགྲོ་གི་རེད། སྦྱིན་དང་ཁྲིམས་བྱུང་དགེ་བ་བསྐལ་པ་བརྒྱར། གཅིག་ལ་སྟོང་གཅིག་ལ་བརྒྱ། ད་སྟོང་དང་བརྒྱ་ཧང་སོང་ཆེན་པོ་རེད་བ། ད་དེ་ཚིག་འདི་གཉིས་འགལ་འདུ་མེད་པ་ག་འདྲ་རེད་ཟེར་ཡིན་དུས། རང་དང་ཨ་ནི་ཅིག་ད་ག་རེ་ཟེར་རྟོགས་པ་མཉམ་པ། དེ་འདྲ་ཅིག་ཡིན་ན་ཨ་ནི་བསྐལ་པ་བརྒྱ་ལ་བསགས་པའི་དགེ་རྩ་འཇོམས་འགྲོ་གི་རེད། རང་ལས་རྟོགས་པ་མཐོ་བ་ལ་ཨ་ནི་ཁོང་ཁྲོ་བ་དེ་འདྲ་བྱས་པ་ཡིན་ན་བསྐལ་པ་སྟོང་ལ་སོགས་པའི་ཨ་ནི་བྱང་ཆུབ་སེམས་དཔའ་མ་ཡིན་པ་ཅིག་གིས་བྱང་ཆུབ་སེམས་དཔའ་ཅིག་ལ་ཡ་ཨ་ནི་ཁོང་ཁྲོ་ཟ་དེ་འདྲ་དེ་འདྲ་བྱས་པ་ཡིན་ན་བསྐལ་པ་སྟོང་ལ་སོགས་པའི་དགེ་རྩ་ཨ་ནི་ཁོང་ཁྲོ་སྐད་ཅིག་གིས་འཇོམས་འགྲོ། དེ་འདྲ་རེད་ཟེར་ནས་དེ་འདྲ་གསུང་གི་འདུག་བ། འོ་དེ་འདྲ་ཡིན་དུས་ང་ཚོས་ཨ་ནི་དགེ་བ་བྱས་བཞག་པ་དེ་ཁོང་ཁྲོས་འཇོམས་མི་ཐུབ་པ་བཟོ་ཡ་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ་རེད། ད་ཁོང་ཁྲོས་འཇོམས་མི་ཐུབ་པ་བཟོ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། ད་ལྟ་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པའི་ནང་ལ་ནི། སྦྱིན་པ་སྦྱིན་བྱ་ལེན་པོ་གཏོང་པོས་གཏོང་། འཇིག་རྟེན་འདས་པའི་ཕ་རོལ་ཕྱིན་ཞེས་བྱ། གསུམ་པོ་དག་ལ་ཆགས་སྐྱེས་གྱུར་པ་དེ། འཇིག་རྟེན་པ་ཡི་ཕ་རོལ་ཕྱིན་ཞེས་བསྟན། ད་དཔེར་ན་སྦྱིན་པ་ཅིག་བཏང་པ་ཡིན་ན་ཡང་། སྦྱིན་པའི་རྫས། སྦྱིན་པ་གཏོང་བ་པོ། སྦྱིན་པ་བཏང་སའི་ཡུལ། འདི་ཐམས་ཅད་ཀྱང་ཕན་ཚུན་བརྟེན་ནས་བཏགས་པ་མ་གཏོགས་མ་ལྟོས་རང་དབང་བ་གིས་གྲུབ་པའི་སྟོང་པ་རེད་འདུག་བ་ཟེར་བའི་སྟོང་པ་ཉིད་ཀྱི་ལྟ་བ་ཅིག་གིས་རྩིས་ཟིན་པ་ཡིན་ན། འོ་དེ་འདྲ་བའི་གི་སྦྱིན་པ་བཏང་བཞག་པ་དེ་ཨ་ནི་འཇིག་རྟེན་ལས་འདས་པའི་སྦྱིན་པ་ཆགས་ཀྱི་རེད། འོ་དེ་ཁོང་ཁྲོས་འཇོམས་ཐུབ་ཀྱི་མ་རེད། འོ་དེ་མ་ཡིན་པའི་གི་ཁོ་སྙིང་རྗེ། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་བསམ་པའི་ཨ་ནི་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་སྦྱིན་པ་སྦྱིན་བཞག་པ་དེ་ཨ་ནི་ལྟ་བས་ཟིན་མེད་ན་ཨ་ནི་འཇིག་རྟེན་པའི་སྦྱིན་པ་ཆགས་ཀྱི་རེད། གསུམ་པོ་དག་ལ་ཆགས་སྐྱེས་གྱུར་པ་དེ། འཇིག་རྟེན་པ་ཡི་ཕ་རོལ་ཕྱིན་ཞེས་བསྟན་ཟེར་ནས་དེ་འདྲའི་གསུང་གི་འདུག་བ། འོ་དེ་འདྲ་ཡིན་དུས་ད་ང་རང་ཚོ་གི་ད་དེང་སང་འདྲ་པོ་ཅིག་ཡིན་ན་འདིར་སྒྲོལ་མ་འབུམ་སྡེ་ཚོགས་གནང་གི་ཡོད་རེད། ང་ཚོ་དངོས་གནས་དགེ་སྦྱོར་རླབས་ཆེན་གནང་གི་ཡོད་རེད། འོ་དེ་འདྲའི་ཅིག་གི་དགེ་སྦྱོར་རླབས་ཆེན་དེ་གའི་དེ་ཨ་ནི་དགེ་བ་ཆུད་མི་ཟ་བ། དགེ་བ་ཁོང་ཁྲོས་མི་འཇོམས་ཡ། འོ་དེ་འདྲའི་ཅིག་གི་ཐོག་ལ་དགེ་བ་རླབས་ཆེན་ཡོང་ཡ་ལ་བསམ་པ་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པ་ཅིག་གི་ཐོག་ནས། འོ་དེ་ཡང་ཨ་ནི་ཁོང་ཁྲོས་འཇོམས་མི་ཐུབ་པ་ཅིག་གི་ཐོག་ལ་མཇུག་གུ་མཇུག་གུ་དེ་ལ་ཨ་ནི། ཕལ་ཆེར་ད་ལྟའི་འདི་པ་ཅིག་ལ་ཡང་ཞོགས་ཀས་ཞལ་འདོན་ནང་ལ་གསུང་གི་འདུག་བསམ་སོང་། དངོས་པོ་དངོས་པོ་མ་མཆིས་པས། བདག་གི་ལོངས་སྤྱོད་ལྷུན་གྲུབ་ཤོག། དངོས་པོ་ཐམས་ཅད་རྣམ་འཇིག་པས། སྦྱིན་པའི་ཕ་རོལ་ཕྱིན་རྫོགས་ཤོག། ཨོ། དེ་གནད་འགག་ཆེན་པོ་རེད་བ། དེ་ཚིག་དེ། དངོས་པོ་དངོས་པོ་མ་མཆིས་པས་ཟེར་མཁན་དེ། ཨོ། གཞི་རྟེན་གྱི་ཆོས་དེ་ཡོད་མ་རེད་ཞེས་པའི་སྐད་ཆ་མ་རེད་བ། གཞི་རྟེན་གྱི་ཆོས་དེ་ག་དེ་ཡང་། ལྟོས་ནས་བཞག་པ་མ་གཏོགས་གཅིག་གིས་མ་ལྟོས་རང་དབང་བ་གི་ཚུགས་ཐུབ་ཀྱི་ངོས་ནས་གྲུབ་པའི་སྦྱིན་པ་ཡང་ཡོད་མ་རེད། ལེན་པ་པོ་ཡང་ཡོད་མ་རེད། དེ་འདྲ་ཡིན་ཙང་དངོས་པོ་དངོས་པོ་མ་མཆིས་པའི་ཐ་སྙད་དུ་ཡོད་པའི་གཞི་སྦྱིན་པའི་རྫས་དངོས་པོ་དེ་ཨ་ནི་ཚུགས་ཐུབ་ཀྱི་ངོས་ནས་གྲུབ་པའི་རང་ངོས་ནས་གྲུབ་པའི་དངོས་པོ་གཅིག་ལ་ཡོད་མ་རེད། དངོས་པོ་དངོས་པོ་མ་མཆིས་པས་ཨ་ནི་བདག་གི་ལོངས་སྤྱོད་ལྷུན་གྲུབ་ཤོག། དངོས་པོ་ཐམས་ཅད་རྣམ་འཇིག་པས། ཨ་ནི་མི་རྟག་པའི་རང་བཞིན་ཡིན་གྱི་རེད་བ། འོ་དེ་དང་པོ་དེ་དངོས་པོ་དངོས་པོ་མ་མཆིས་པས་ཟེར་ཏེ་ལྟ་བ་གི་ཐོག་ནས་གསུང་གི་འདུག་བ། ལྟ་བས་རྒྱས་བཏབ་པ་གསུང་གི་འདུག་བ། འོ་ད་དེ་འདྲའི་ཅིག་གིས་ང་ཚོས་དགེ་བ་གང་དང་གང་བྱས་པ་དེ་ལྟ་བས་རྒྱས་བཏབ་པའི་ཨ་ནི་ཚིག་དེ་འདྲའི་ཨ་ནི་དགོངས་པ་བཞེས་བྱས་ཨ་ནི་མཇུག་གུ་མཇུག་གུ་དེར་བསྔོ་བ་སྨོན་ལམ་གནང་ཡ་དེ་གལ་ཆེན་པོ་རེད། འོ། ད་ལྟ་ང་རང་ཚོ་གདན་གསོལ་སྨོན་ཚིག་ནང་ལ་འདུག་བ། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་བདེན་ཚིག་སྟོབས། ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག་གསུང་ཡག་གི་དེའི་བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཡག་དེའི་ནང་དེ་ལ་ཡ། བསྔོ་བ་ཐུན་མོང་མ་ཡིན་པ་དེ་སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་གསུང་ཡག་དེ་གནད་འགག་ཞེ་པོ་ཅིག་རེད་བ། སྣང་བཞིན་དུ་སྟོང་། སྟོང་བཞིན་དུ་སྣང་། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་གསུང་ཡག་གི་སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། ད་ལྟ་ང་རང་ཚོས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ད་གཞུང་གཅིག་གི་ཐོག་ནས་ཕར་ཞུས་པ་ཡིན་ན། འདི་ཀུན་ངོ་བོ་སྟོང་པ་དང་། འདི་ལས་འདི་འདྲའི་འབྱུང་བ་ཉིད། ངེས་པ་གཉིས་པོ་ཕན་ཚུན་དུ། གེགས་མེད་པར་ནི་གྲོགས་བྱས་པ། འདི་ལས་ངོ་མཚར་གྱུར་པ་གང་། འདི་ལས་རྨད་དུ་བྱུང་བ་གང་། ཚུལ་འདི་ཁྱོད་ལ་བསྟོད་ན་ནི། བསྟོད་པར་འགྱུར་གྱི་གཞན་དུ་མིན་ཟེར་ནས། ཨོ་ད་དེའི་སྒང་ལ་ཡང་སྣང་དང་སྟོང་གཉིས་དེ་གསུང་གི་འདུག་བ། འདི་ཀུན་ངོ་བོ་སྟོང་པ། འདི་ཟེར་མཁན་དེ་སྣང་བསྡད་ཡ་འདི་ཚོ་གང་ག་ངོ་བོ་རང་ངོས་ནས་གྲུབ་པའི་སྟོང་པ། ངོ་བོ་རང་ངོས་ནས་གྲུབ་པའི་སྟོང་པ་ཡིན་ཙང་། འདི་ལས་འདི་འདྲའི་འབྱུང་བ། ཨོ་ད་དེ། ད་དེ་ཚོ་གང་ག་ཨ་ནི། ད་ལྟ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དགོངས་པ་ཡང་རེད་བ། བྱང་ཆུབ་སེམས་འགྲེལ་ནང་ལ་གསུང་གི་འདུག་བ། ཆོས་རྣམས་སྟོང་པ་འདི་ཤེས་ནས། རྒྱུ་དང་འབྲས་བུ་འཐད་པ་གང་། ངོ་མཚར་བས་ཀྱང་འདི་ངོ་མཚར། རྨད་བྱུང་བས་ཀྱང་འདི་རྨད་བྱུང་ཟེར་ནས་དཔེ་དེ། རང་ངོས་ནས་གྲུབ་པའི་སྟོང་པ་ངེས་པའི་ཐོག་ནས་ཨ་ནི་རྐྱེན་བཟང་ངན་སྣ་ཚོགས་འབྱུང་ཐུབ་པ་དེ་ལ་ངེས་པ་ལྷང་གིས་འདྲེན་ཐུབ་ཡ། རྐྱེན་བཟང་ངན་སྣ་ཚོགས་དེ་དཔེ་ཤར་བ་ངོས་བཟུང་བའི་ཐོག་ནས་རང་ངོས་ནས་གྲུབ་པའི་སྟོང་པ་ལ་ངེས་པ་ལྷང་གིས་འདྲེན་ཐུབ་ཡ། ཨོ་དེ་སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་ཟེར་ན་གནད་འགག་དེ་འདྲ་ཅིག་རེད་ད། ཨོ་དེའི་ཚིག་དེ་ནུས་པ་ཆེན་པོ་ཞེ་པོ་རེད། ད་ད་ལྟ་ང་རང་ཚོ་དགེ་བ་གང་བྱས་པ་དེ་དོན་དུ་བདེན་ཚིག་སྨོན་ལམ་འདི་འདྲའི་ཅིག་གསུངས་པའི་སྐབས་ལ་སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་ཟེར་ཡིན་དུས་དེ་དགོངས་པ་དེ་འཁོར་ཐུབ་ན་དེ་ནི། དཔེ་མི་སྲིད་པའི་སོ་སོའི་དགེ་བ་བྱས་བཞག་པ་དེ་ཁོང་ཁྲོས་ཡང་བཅོམ་མི་ཐུབ་ཡག་གི་ཨ་ནི་དེ་འདྲ་ཅིག་ཆགས་ཡག་གི་གནད་ཆེན་པོ་ཡོད་རེད། ཨོ་དེ་དགོངས་པ་བཞེས་རོགས། ཐུགས་རྗེ་གནང་། སྐྱབས་རྗེ་རིན་པོ་ཆེ་མཆོག་ལ་བཀའ་དྲིན་ཆེ་ཞུ་བ་ཡིན། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ། བློ་བཟང་བསྟན་པའི་སྒྲོན་མེ་གསལ། འགྲོ་བའི་མེ་ལྕེ་རྟག་ཏུ་གནས་གྱུར་ཅིག། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེ་མཐུ་དང་ལྡན་པའི། ལས་འབྲས་བསླུ་མེད་བདེན་མཐུའི་རྟགས། བདེན་པའི་སྨོན་ལམ་རྒྱལ་མོས་མྱུར་འགྲུབ་ཤོག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་ཀུན་གྱི་དགའ། ད་དང་ནམ་ཡང་འཆི་བའི་བློ་གྲོས་པས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ཞབས་སེན་རོ་བརྒྱ་ལྡན་པའི་ཡུལ། ལེགས་སྦྱར་དེ་ནི་རྒྱལ་བ་སྲས་བཅས་ལ། དད་པའི་བུ་ལས་འགྲོ་བ་འདི། ཏིང་འཛིན་ས་ལ་སྤྱོད་པར་ཤོག། ཁ་ཟས་སྨན་དང་འདྲ་བ་རིག་པ་ཡིན། འདོད་ཆགས་ཞེ་སྡང་མེད་པ་དེ་ཉིད། རྒྱགས་ཕྱེ་མར་ལ་སྙིམ་པའི་ཕྱེ་མར། གཙང་ཕྱེ་མར་ལ་མི་འབག་ཤེས་ཤིང་། ཁ་སང་ནང་བཞིན་དེ་རིང་ང་རང་ཚོ་ཞལ་ལག་མཆོད་ས་འདི་འོག་ལ་ཁག་གསུམ་བསྒྲིགས་ཡོད་རེད། སྐུ་བགྲེས་པ་རྣམ་པ་ཚོ་ཞོལ་གཅིག་ལ་ཕེབས་གནང་། འདི་ལས་དེ་བགྲེས་པ་ཞོལ་གཅིག་ལ་བྱས། ཆུང་ཤོས་ཞོལ་གཅིག་ལ། འདི་བྱས་ན་ཏག་ཏག་རེད་ས་རེད། ཨ་ནི་ག་ལེ་ག་ལེ་མར་བབས། ཨ་ནི་ཕྱག་ཚོད་2་པ་ཏག་ཏག་ཡར་ཚོགས་ཡ་ཡིན། རྣམ་པ་ཚོ་ཕྱག་ཚོད་དང་པོ་དང་སྐར་མ་55་ལ་ཨ་ནི་ཞབས་བཀྱག་ལ་བཞུགས་ཚར་བ་གནང་རོགས་གནང་། ཨ་ནི་ཞལ་ལག་མཉེས་པོ་གནང་རོགས་གནང་། ཐུགས་རྗེ་ཆེ། ཨ་ནི་ད་ལྟ་དེ་རིན་པོ་ཆེ་མཇལ་ཁ་ཕེབས་འདི་མང་པོ་ཞིག་གསུང་གི་འདུག། འདི་བྱས་དུས་ཞལ་ལག་མ་མཆོད་བར་དུ་རིན་པོ་ཆེ་སྐུ་ངལ་གསོ་ཅིག་སྐྱོན་བཅུག་རོགས་གནང་། ཞལ་ལག་མཆོད་ཚར་བའི་རྗེས་ལ་ཨ་ནི་དེ་ཞབས་ཕྱི་མགོན་པོ་ལགས་ལ་འབྲེལ་བ་ཅིག་གནང་། ཛ་དྲག་ཡོད་ན། ད་ཛ་དྲག་ཟེར་ན་ད་གལ་ཆེན་པོ་ཞེ་པོ་ཡོད་པ་ཡིན་ན། འདི་མེད་ན་ཏིས་རིན་པོ་ཆེ་སྐུ་ལྷོད་ལྷོད་བཞུགས་བཅུག་ན། ཞལ་ལག་སྔོན་ལ་ཕར་མཇལ་ཁ་མ་ཕེབས་རོགས་གནང་། རིན་པོ་ཆེ་ཏིས་སྐུ་ངལ་གསོ་སྐྱོན་དུ་ཞལ་ལག་མཆོད་ཚར་བའི་རྗེས་ལ་ནི་སྟོང་པ་སྐར་མ་15 20་ཙམ་ཕལ་ཆེར་སྟོང་པ་ལྷག་གི་རེད། དེ་དུས་གལ་ཆེན་པོ་ཡོད་ན་ཕེབས་གནང་། ཐུགས་རྗེ་ཆེ།